ཡ་ད་སྐུ་ཚེ་རིང་། ད་ང་ཚོ་སློབ་ཚན་དབུ་ཚུགས། ད་དེ་གཤམ་ལ་མཁྲིས་པ་ཕོ་ཁ་འདྲིལ་བ་ཟེར་གྱི་དེ་རེད། ད་གོང་གི་དེ་བད་ཀན་རང་རྒྱུད་ཅན་རེད། ད་དེ་གཤམ་གྱི་དེ་ཚོ་བད་ཀན་གཞན་རྒྱུད་ཅན་ཟེར་གྱི་དེ་རེད། ད་ལྟ་རང་རྒྱུད་ཅན་དེ་རྐྱང་པའི་རང་རྟགས་སྟོན་ཟེར་གསུངས་ཡོད་པ་རྒྱུད་ནང་ལས། གཞན་རྒྱུད་ཅན་དེ་གང་དག་མཉམ་ནས་ནི་ཟེར། རང་རྒྱུད་ཅན་དེ་རྐྱང་དེད་ཚུལ་དུ་བཅོས། གཞན་རྒྱུད་ཅན་དེ་གང་དག་མཉམ་ནས་ནི་ཟེར། དེ་འདྲ་ཡིན་དུས་རང་རྒྱུད་ཅན་དང་གཞན་རྒྱུད་ཅན་ཟེར་རྒྱུ་དེ། རང་རྒྱུད་ཅན་ཟེར་རྒྱུ་དེ་ནད་རྐྱང་པ་གཞན་དང་མ་འདྲེས་པ་དེ་འདྲ་པོ་ཅིག་ལ་གོ་དགོས་པ་ཡིན་པ་རེད། འོ་དེ་རང་རྒྱུད་ཅན་ཟེར་རྒྱུ་དེ་ནད་རྐྱང་པ་གཞན་དང་མ་འདྲེས་པ་དེ་ལྟ་བུ་ཅིག་ལ་གོ་དགོས་པ་རེད། གཞན་རྒྱུད་ཅན་ཟེར་རྒྱུ་དེ་ནད་དེ་ནི་གཉིས་འདྲེས་པ་དེ་འདྲ་ཅིག་ལ་གོ་དགོས་པ་ཡིན། དེ་འདྲ་ཡིན་དུས། དེ་ནས་དེ་གི་བཅོས་ཐབས་ལའང་རྒྱུད་ནང་ལ་རང་རྒྱུད་ཅན་དེ་རྐྱང་དེད་ཚུལ་དུ་བཅོས། གཞན་རྒྱུད་ཅན་དེ་གང་དག་མཉམ་ནས་མནན་ཟེར་གསུངས་ཡོད་པ། འོ་དེ་ཡིན་དུས་ད་ལྟ་དེ་གོང་གི་དེ་ནས་རང་རྒྱུད་ཅན་གྱི་དེ་རྐྱང་པ་གི་དེ་རྟགས་དང་བཅོས་ཐབས་དེ་ཚོ་ཐམས་ཅད་དེ་ཞུས་ཟིན་པ་རེད། ད་གཉིས་པ་དེ་གཞན་རྒྱུད་ཅན། གཞན་རྒྱུད་ཅན་ལ་ནང་གསེས་སུ་རྐྱང་པ་དང་། ལྡན་པ་དང་འདུས་པ། འོ་དེ་འདྲའི་གསུམ་འདྲ་པོ་དེ་དེ་འདྲའི་འདི་དབྱེ་ཡོད་པ་དེ་འདྲ་ཅིག་རེད་འདུག་ད་དེ་གཉིས་འདྲེས་པ་དེ་ལ་མཁྲིས་པ་ཕོ་ཁར་འདྲེས་ནས་ཕོ་ཏོག་རང་ཡང་མིན་པ་ཟེར། ད་བད་ཀན་དེ་བད་ཀན་གྱི་སྟེང་དུ་མཁྲིས་པ་འདོམས་པ་དེ་ལ་མཁྲིས་པ་ཕོ་ཁར་འདྲིལ་བ་ཟེར་གྱི་དེ། ད་མཁྲིས་པ་ཕོ་ཁར་འདྲིལ་ཟེར་རྒྱུ་དེ་ག་རེ་ཕོ་ཁར་འདྲིལ་ཡོང་རེད། སྣོད་མཁྲིས་རྒྱུ་བའི་བུ་གར་མཁྲིས་ཁུ་དང་བད་སྣབས་གཉིས་འདྲེས་ནས་གོང་བུར་འདྲིལ་བ་དེ་འདྲ་ཅིག་ལ་དེ་ནི་མཁྲིས་པ་ཕོ་ཁར་འདྲིལ་བ་ཟེར། སྣོད་མཁྲིས་རྒྱུ་བའི་བུ་ག་དེ་ག་པར་ཡོད་རེད་ཟེར་ན། ང་རང་ཚོ་རྒྱུ་མ་གི་སྟོད་ཐོག་ལ། ཁྱིམ་དང་སྣོད་ཀྱི་མཁྲིས་པ་དེ་ནི་ཨ་ནི་རྒྱུ་མ་གི་སྟོད་ལ་ཕོ་བའི་གཞུག་རྒྱུ་མའི་སྟོད་དེ་ལ་དེ་ནི་མཁྲིས་པ་རྒྱུ་བའི་བུ་ག་ཅིག་ཚུར་ཟུག་བསྡད་པ་ཡོད་པ། ད་དེ་ལ། དེ་ནས་མཁྲིས་ཁུ་དང་བད་སྣབས་གཉིས་འདྲེས་ནས་གོང་བུར་འདྲིལ་བ་དེ་འདྲ་པོ་ཅིག་ལ། རྐྱེན་དེ་འདྲ་ཅིག་ལ་མཁྲིས་པ་ཕོ་ཁར་འདྲིལ་བ་ཞེས་བརྗོད་པ་ཡིན། ད་མཁྲིས་པ་ཕོ་ཁར་འདྲིལ་ནས་ཕོ་ཏོག་རང་ཡང་མིན་པ། ད་ཕོ་ཏོག་ཟེར་གྱི་དེ་བད་ཀན་གོང་འགགས་ཀྱི་སྨིན་ཆུ། དེ་ནས་ཕོ་བའི་གནས་སུ་བྱུང་ན་ཕོ་ཏོག་དེ་ནས་གྲེ་བའི་གནས་སུ་བྱུང་ན་གྲེ་ཏོག་ཟེར་གསུངས་ཡོད་པ། དེ་ཡིན་དུས་ཕོ་ཏོག་ཟེར་རྒྱུ་དེ་ད་འདི་བད་ཀན་སྨིན་ཆུ་གི་དེ་ནས་གོང་འགགས་ཀྱི་དེ་མིང་གི་རྣམ་གྲངས་ཅིག་རེད། མཁྲིས་པ་ཕོ་ཁར་འདྲིལ་ནས་ཕོ་ཏོག་རང་ཡང་མིན་པ། ཕོ་ཏོག་རང་ཡང་མེད་པ། ནད་རྟགས་དེ་ཕོ་ཏོག་རང་ཡང་མིན་པ་ཟེར་གོང་དུ། དེ་ནས་ནད་རྟགས་དེ་ཕོ་ཏོག་དང་ཆ་མཚུངས་པ་དེ་འདྲ་འབྱུང་བའི་དོན་ཡིན་པ་འདྲ་ཅིག་བསྟན་པ་རེད་བ། རང་ཡང་མིན་པ། དང་ག་མི་བདེ། ད་དང་ག་མི་བདེ་ཟེར་རྒྱུ་དེ་བྲང་གཞུང་དཀར་ནག་མཚམས་ཀྱི་ཐད་དུ། དེ་ནས་མི་བདེ་བ་བྱུང་བའི་དོན་དེ་འདྲ་པོ་ཅིག་ལ་གོ་དགོས་པ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ། ཁ་ཆེ་པཎ་ཆེན་ཟླ་བ་མངོན་པར་དགའ་བ་གིས་མཛད་པའི་འགྲེལ་པ་ཟླ་ཟེར་ལས། དང་ག་མི་བདེ་བ་ནི། བྲང་ཁར་འཚང་བ་སྙམ་བྱེད་པའོ་ཟེར། དང་ག་མི་བདེ་བ་ནི་བྲང་ཁར་འཚང་བ་སྙམ་བྱེད་པའོ། འོ་དེ་བྲང་དེ། ད་བྲང་དེ། བྲང་ཁོག་དེ་འཚང་བ་སྙམ་ནས་མི་བདེ་བ་བྱུང་བ་དེ་ལ་ཞེས་གསུངས་ཤིང་། ད་གཞན་དེ་འདྲའི། དེ་ནས་རྒྱུད་འགྲེལ་ཁ་ཤས་ནང་ལ། རྒྱུད་ཀྱི་དཀའ་འགྲེལ་དེ་འདྲའི་ཁ་ཤས་ནང་ལ་དེ་འདྲའི་གསུངས་བཞག་པ་འདུག་དང་ག་མི་བདེ་བ་ཟེར་རྒྱུ་དེ་ཕོ་བ་མི་བདེ་བའི་དོན་ཡིན་ཟེར་དེ་འདྲའི་གསུངས་བཞག་པ་དེ་འདྲའི་འདུག་སྟེ། དེ་གཞུང་དོན་དང་ཏོག་ཙམ་མ་འབྲེལ་བ་དེ་འདྲའི་ཅིག་རེད་འདུག་བསམ་གྱི་འདུག་དང་ག་མི་བདེ་ཟེར་གོང་དུ། དང་ག་ཟེར་རྒྱུ་དེ། དེ་ནས་འདི་ལ། བྲང་གི་ཐད་དེ་ལ་མི་བདེ་བ་བྱུང་བ། དེ་འདྲ་བ་ཅིག་ཡིན་དུས། དེ་ནས་དེ་ཁ་ཆེ་པཎ་ཆེན་ཟླ་བ་མངོན་པར་གྱིས་མཛད་པ་དེ་ནང་ལ། དང་ག་མི་བདེ་བ་ནི། བྲང་ཁར་འཚང་བ་སྙམ་བྱེད་པ། འོ་དེ་ཡ། དེ་འདིའི་ཐད་ནས་ཡར་འཚང་བྱུང་སྙམ་པ་འདྲ་པོ་ཅིག་བདེ་པོ་མེད་མཁན་ཆགས་སོང་བ་དེ་ལ་དང་ག་མི་བདེ་བ་ཞེས་བརྗོད་པ་ཡིན་པར། རྒྱུ་མཚན་དེ་ལ་བརྟེན་ནས། དེ་ནས་ཁ་ཆེ་པཎ་ཆེན་ཟླ་བ་མངོན་པར་དགའ་བ་གིས་མཛད་པའི་འགྲེལ་པ་ཟླ་ཟེར་དེ། དེ་ནས་རྒྱ་གཞུང་ཚད་ཐུབ་དེ་འདྲ་ཅིག་རེད། འདི་ཞུ་བ་པོ་དེ། དེ་ནས་མངའ་རིས་ཀྱི་ལོ་ཆེན་རིན་ཆེན་བཟང་པོ་རེད། མངའ་རིས་ཀྱི་ལོ་ཆེན་རིན་ཆེན་བཟང་པོ་འདི་ནི། བཅུ་ཕྲག་རིག་པའི་གནས་ལྔ་ལ། གནས་རྣམས་ལ་མངའ་དབང་ཞུ་བའི་པཎྜི་ཏ་ཆེན་པོ་ཅིག་རེད། དེ་ནས་བོད་ཡུལ་ཆ་མཚོན་བྱས་ན་ལོ་ཙཱ་བ་ཐམས་ཅད་ཀྱི་ནང་ནས། དེ་ནས་ལོ་ཆེན་བཻ་རོ་ཙ་ན་དང་། དེ་ནས་སྐ་ཅོག་ཞང་གསུམ་དང་། ལོ་ཆེན་རིན་ཆེན་བཟང་པོ་དེ་ནས་སྤྲུལ་པའི་ལོ་ཙཱ་བ་དེ་འདྲ་བ་ཅིག་རེད། དེ་འདྲ་ཡིན་དུས་དེ་ལོ་ཙཱ་བ་འདི་ནི་འཇམ་དཔལ་རྩ་རྒྱུད་ནང་ལ་སྟོན་པ་རྫོགས་པའི་སངས་རྒྱས་ཀྱི་ལུང་གིས་ཟིན་པའི་སྐྱེས་བུ་ཆེན་པོ་ཅིག་རེད། འཇམ་དཔལ་རྩ་རྒྱུད་ནང་ལ། རྒྱལ་པོ་འོད་ཀྱི་མཐའ་ཅན་དང་། དགེ་སློང་བྱ་ཡི་གདོང་ཅན་འབྱུང་། ང་ཡི་བསྟན་པ་རྒྱས་པར་བྱེད་ཟེར། འོ་ད་སངས་རྒྱས་ཀྱི་འཇམ་དཔལ་རྩ་རྒྱུད་ནང་ལ་ལུང་དེ་ལྟ་བུ་ཅིག་གསུངས་བཞག་པ་དེ། འོ་དེ་འདྲ་ཅིག་ཡིན་དུས་ད་འདི་གི་གསུང་དེ་འདི་བཞུགས་བཞག་པ་དེ་ཞུ་མཁན་དེ་ལོ་ཙཱ་བ་རིན་ཆེན་བཟང་པོ་རེད། དེ་ནི་མཛད་མཁན་དེ་ཁ་ཆེ་པཎ་ཆེན་ཟླ་བ་མངོན་པར་དགའ་བ་རེད། དེ་འདྲ་ཡིན་དུས་ད་འདི་དང་མ་མཚུངས་པ་དེ་འདྲ་ཡིན་དུས་དེ་ནས་རྒྱུད་ཀྱི་དཀའ་འགྲེལ་འགའ་ཤས་ནང་ལ་དེ་ནས་འཕོ་བ་མི་བདེ་བའི་དོན་ཡིན་ཟེར་དེ་འདྲ་གསུངས་བཞག་པ་འདུག་སྟེ། དེ་ཏོག་ཙམ་ཅིག་འཐད་ཀྱི་མི་འདུག་བསམ་བསམ་འདྲ་པོ་དེ་འདྲ་ཅིག་འདུག་དེ་ནས་ཁྱེད་རྣམ་པ་གིས་དེ་བསམ་བློ་གཏོང་དཔྱད་པ་བྱེད་རོགས་བྱེད། དང་ཀ་མི་བདེ་བྱེད། ད་དང་ཀ་མི་བདེ་ཟེར་གི་འདུག་གྲངས་ཀྱི་ཐད་དེ་ལ་མི་བདེ་བ་བྱུང་བ་ཡར་གྲངས་ཚང་སྙམ་བྱེད་པ། ཟས་སྐོམ་མི་ལེན་ཟེར། ད་ཟས་སྐོམ་མི་ལེན་ཟེར་གོ་དུས་དེ་ནས་ཟས་སྐོམ་བསྟེན་མ་ཐག་ཏུ་ཤ་ཤུགས་བྱེད་པ་ཅན་དེ་འདྲ་པོ་ཅིག་གི་དོན་རེད། ཟས་སྐོམ་མི་ལེན་ཟེར་གོ་དུས། ཟས་དང་སྐོམ་དེ་དེ་ནས་ཁོང་དུ་བསྟེན་པའི་ཚེ་ལ། དེ་ནས་ཡར་སྐྱུག་པའམ་མར་ཐུར་དུ་བཤལ་བ། གང་རུང་བྱས་ནས་བྱེད་པ་དེ་ལ་དེ་ཟས་སྐོམ་མི་ལེན་པ་ཟེར། ད་ཕོ་བ་གིས་དེ་ཟས་དེ་ཚོ་ལེན་ཐུབ་ཀྱི་ཡོད་མ་རེད། འཇུ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནས་ཡར་གྱེན་ལ་སྐྱུག་པ་ལྟ་བུ་དང་མར་ཐུར་ལ་བཤལ་བ་ལྟ་བུ་བྱེད་པ། བད་རྟགས་ཀྱང་ཡོད་པ་ཟེར། ད་བད་ཀན་གྱི་རྟགས་ཡོད་ཟེར་གོ་དུས། བད་ཀན་གྱི་ནད་རྟགས་དེ། གདོང་ཁ་ཁ་སྔ་བ། ཕོ་བ་དང་ཁ་སྐད་མི་བདེ་བ། ཚིགས་མཚམས་ལྷོད་པ། ད་གོང་གི་རྩ་གྱེན་ལ་གུག་པ། ཆུ་དཀར་ལ་རྙོག་པ། ལྦུ་བ་བྱེད་པ་ཟེར་དེ་འདྲ་ཡོད་པ། འོ་དེ་ཚོ་གི་བད་རྟགས་ཀྱི་ཆ་ཤས་ཀྱང་ཡོད་པ། དེ་བད་ཀན་སེར་པོ་ཡིན་པས་ཟེར། བད་ཀན་སེར་པོ་ཟེར་རྒྱུ་དེ། དེ་ནི་མཁྲིས་པ་དང་བད་ཀན་གཉིས་བསྡོམས་པའི་ནད་རེད། རྒྱུད་ནང་ལ་བད་ཀན་སེར་པོ་མཁྲིས་པའི་ཁ་ལུད་ཡིན་ཟེར་གསུངས་ཡོད་པ། འོ་ཡ། དེ་འདྲ་ཡིན་དུས། དེ་ནི་བད་ཀན་སེར་པོ་དེ། དེ་ནི་དེ་ཡིན་པ་རེད། བད་ཀན་སེར་པོ་ཡིན་པས། དེ་ལ་དེ་ནི་གཉེན་པོ་དེ་སེ་འབྲུ་པདྨ་འདབ་བརྒྱད་སོགས་བད་མཁྲིས་ཀྱི་སྨན་དང་གོང་བཤད་རྣམས་བརྟག་པར་བྲི་ཟེར། ད་སེ་འབྲུ་པདྨ་འདབ་བརྒྱད་དེ། དེ་ནི་ཕོ་བའི་མེ་དྲོད་གསོ། བད་ཀན་གྱི་བེ་སྣབས་དེ་སྦྱོང་། འོ་དེ་འདྲ་ཡིན་པ་རེད། དེ་དང་དེ་ནི་བད་མཁྲིས་གོང་གི་མཁྲིས་པ་གི་སྨན་དེ་ཚོ། བད་མཁྲིས་ཀྱི་སྨན་དེ་ཚོ་ཐམས་ཅད་དང་དེ་ནི་རིགས་འགྲེ་བྱེད་དགོས་གསུངས། བད་མཁྲིས་བྱས་ནས་ད་བད་ཀན་གྱི་སྨན་དེ། དེ་ནས་བད་ཀན་གྱི་སྨན་བདེ་བྱེད་སྙོམས་ལྡན་ལྟ་བུ་དང་། དེ་ནས་མཁྲིས་པའི་གི་སྨན་གསེར་མདོག་ལྔ་པ་འདྲ་བོ་དང་། འོ་ད་དེ་ཚོ་བད་མཁྲིས་ཀྱི་སྨན་དང་གོང་བཤད་རྣམས་བརྟག་པར་བྲི། ད་འདི་ཚོ་དེ་ནས་འཇམ་པོ་འདྲ་ཅིག་རེད་མ་གཏོགས། ད་དེ་ལྟར་བརྗོད་པ་འདྲ་བོ་དང་། དེ་ནས་དབྱར་གྱི་25་འདྲ་བོ་དང་དེ་ཚོ་ཏོག་ཙམ་ཅིག་ཡང་དེ་ནད་གཞི་ངོ་བོ་དེ་བད་ཀན་ཡིན་དུས་ཡང་དེ་ཏོག་ཙམ་ཅིག་དེ་ཚོ་འདྲ་བོ་གཏོང་ན་ཏོག་ཙམ་རྩུབ་དྲགས་པ་འདྲ་བོ་བསིལ་དྲགས་པ་འདྲ་བོ་དེ་འདྲ་འབྱུང་གི་རེད། དེ་འདྲ་ཡིན་དུས་ད་འདི་ཚོ་ལ་གསེར་མདོག་ལྔ་པ་འདྲ་བོ་དང་། དེ་ནས་བདེ་བྱེད་སྙོམས་ལྡན་འདྲ་བོ་དེ་འདྲ། སྔ་དྲོ་དེ་ཕོ་བའི་མེ་དྲོད་གསོ་བར་བྱེད་པའི་དེ་བདེ་བྱེད་སྙོམས་ལྡན་འདྲ་བོ་དེ་བསྟེན། ཉིན་གུང་ངམ་ཡང་ན་དགོང་མོ་ལ་དེ་ནས་མཁྲིས་པ་སེལ་བར་བྱེད་པའི་དེ་ནས་གསེར་མདོག་ལྔ་པ་འདྲ་བོ་དང་། འོ་དེ་འདྲའི་འདྲ་བོ་ཅིག་བསྟེན་ན་ད་དེ་ཚོ་ཡང་དེ་འདི་ཚོ་ཐམས་ཅད་དེ་སྨན་སྙོམས་པོ་ཡིན་དུས་དེ་ཚོ་ལ་ད་ཡག་ཆེ་བ་འདྲ་བོ་དེ་འདྲ་ཅིག་རེད་ལ། བད་མཁྲིས་ཀྱི་སྨན་དང་གོང་བཤད་རྣམས་བརྟག་པར་བྲི་ཟེར། ད་གོང་བཤད་རྣམས་ཟེར་གོ་དུས། ཕག་མོ་གྲུ་པའི་སྦྱོར་བ་བྱས། རྒྱུད་ཀྱི་ཅོང་ཞི་བཅུད་ལེན་བྱས། ཅོང་ཞི་བསིལ་སྦྱོར་བྱས། འོ་དེ་ནས་ཕྱི་མ་རྒྱུད་དང་མན་ངག་རྒྱུད་ནང་གསུངས་པའི་སེ་འབྲུའི་སྦྱོར་བའི་རིགས། སེ་འབྲུ་དང་ནས་འདྲ་བོ་དང་། སེ་འབྲུ་བཞི་པ་འདྲ་བོ་དང་། སེ་འབྲུ་བརྒྱད་པ་འདྲ་བོ་དང་། འོ། དེ་ནས་མན་ངག་རྒྱུད་ཀྱི་བད་ཀན་གསོ་བའི་ལེའུ་ནང་ལ་ཟས་སྤྱོད་དྲོད་བསྟེན་སེ་འབྲུ་ཏ་ལི་ཤེས་ཟེར་གསུངས་ཡོད་པ། ཟས་སྤྱོད་དྲོད་བསྟེན་སེམས་དང་ད་ལས་ཤིག་ཟེར། རྒྱལ་པོ་སེམས་ཅན་གྱི་སྦྱོར་བ་ལྟ་བུ་དང་། བློན་པོ་ད་ལས་ཀྱི་སྦྱོར་བ་ལྟ་བུ། འོ་དེ་འདྲ་ཤིག་ཟེར། ཨ་ནི་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་སེམས་དྲོད་བཞི་པ་འདྲ་བོ་དང་། ད་ལས་བཞི་པ་འདྲ་བོ་དང་ལྔ་པ་འདྲ་བོ་དང་དེ་ཚོ་གི་རིགས་དེ་དེ་ནི་བསྟེན་དགོས་པ་ཡིན་པ་རེད། གོང་བཤད་རྣམས་དང་རྟག་པར་སྤྲད་ཟེར། དེ་ནས་མཁྲིས་པའི་སྨན་དང་གོང་བཤད་སྨན་རྣམས་རྟག་པར་སྤྲད་ཟེར། བད་མཁྲིས་ཀྱི་སྨན་དང་གོང་བཤད་སྨན་རྣམས་རྟག་པར་སྤྲད་ཟེར། འོ་དེ་ལྟ་བུ་བྱེད། ད་གཤམ་ལ་འདུས་པའི་ནད་རེད། ད་འདུས་པའི་ནད། འདུས་ནད་བད་ཀན་སྨུག་པོ་དེ་ཡིན་པ་རེད། ད་དཔེར་ན་རྒྱུད་ནང་ལ་འདུས་ནད་དེ་དངོས་སུ་གསུངས་པ་དེ། རང་བཞིན་རྒྱུ་ཡི་སྒོ་ནས་འདུས་པ། བྱུང་ཚུལ་དུས་ཀྱི་སྒོ་ནས་འདུས་པ། འདུ་བ་འཁྲུགས་པའི་སྒོ་ནས་འདུས་པ་དེ་འདུས་ནད་རྣམ་པ་གསུམ་གསུངས་ཡོད་པ། རང་བཞིན་རྒྱུ་ཡི་སྒོ་ནས་འདུས་པ་དེ་བད་ཀན་སྨུག་པོ་བྱས། བྱུང་ཚུལ་དུས་ཀྱི་སྒོ་ནས་འདུས་པ་དེ་མ་སྨིན་པའི་ཚ་བ་འདྲ་བོ་བྱས། འདུ་བ་འཁྲུགས་པའི་སྒོ་ནས་འདུས་པ་དེ་དུག་གི་ནད་ལྟ་བུ་བྱས། འོ་ད་འདུས་ནད་ལ་དེ་ནས་གསུམ་འདྲ་བོ་དེ་རྒྱུད་སུ་དངོས་སུ་མ་གསུངས་པ་དེ་འདུས་ནད་གསུམ་ཡོད་པ་རེད། གསུམ་ཡོད་པ་རེད། ད་འདི་ད་རེས་ང་རང་ཚོ་སྐབས་དེ་ལ་བཤད་པ་དེ། དེ་ནས་བད་ཀན་དང་། ཁྲག་མཁྲིས་པ། བད་ཀན་དང་ཁྲག་མཁྲིས་འདྲེས་པ། དེ་འདྲའི་དེ་སྨུག་པོ་སྨུག་པོ་གི་དེ་བཤད་པ་ཡིན་པ་རེད། ད་ཁྲག་ཟེར་གྱི་དེ། ལུས་ཟུངས་རེད་མ་གཏོགས་ནད་མ་རེད་རེད་བ། མ་རེད་དེ། ཁྲག་ཟེར་རྒྱུ་དེ་རྣམ་པར་མ་གྱུར་པའི་སྐབས་སུ་ལ། དེ་ནས་ཁྲག་གིས་བརླན་ཅིང་སྲོག་འཚོ་ཟེར་རྒྱུད་ནང་དེ་ལྟ་བུ་ཅིག་གསུངས་ཡོད་རེད། དེ་བཞིན་དུ་ཨ་ཙརྱ་ཕྱག་སྟོང་གིས་ལུས་ཀྱི་ཟུངས་ཁྲག་བཏོན་བྱུང་ན་སྙིང་ཕྱུང་བ་དང་ཁྱད་པར་མེད་ཟེར་གསུངས་ཡོད་རེད། སློབ་དཔོན་དཔའ་བོ་གིས་དེ་ལྟ་བུ་ཅིག་གསུངས་ཡོད་རེད། རེད་དེ་ད་འདི། ཁྲག་དེ་ཏིལ་མར་རང་ཉིད་མེ་མ་ཡིན་ཀྱང་མེ་ཡི་རྒྱུ་བྱེད་པ་ལྟར་ཁྲག་ལུས་ཟུངས་ཡིན་པ་ལས་ནད་མ་ཡིན་ཀྱང་། ཁྲག་འཕེལ་བའམ་འཁྲུགས་པར་གྱུར་ན་ཚ་བའི་རྒྱུ་དང་མཁྲིས་པའི་རྟེན་བྱེད་པ་ལ་དགོངས་ནས་ནད་དུ་བཞག་པ་ཡིན་པ་རེད། ནད་དུ་བཞག་པ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་དེ་ཡན་ལག་བརྒྱད་པ་ལས། ཉེས་པ་གཞན་ལྟར་ཁྲག་དག་གིས། གཞན་གྱི་དབང་གིས་ཉེས་མིན་ཀྱང་། དེ་ནི་ཏིལ་མར་ཚིག་པ་ལྟར། ནད་ཀྱི་རྒྱུ་རུ་བཞག་པ་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་རེད། ཏིལ་མར་དེ་མེ་མ་རེད་དེ། དེ་མེ་ཡིས་ཚིག་པ་བྱེད་པའི་རྒྱུ་ལྟ་བུ་ལ་བྱུང་ནས་དེ་ནི་ཏིལ་མར་ཞེས་བརྗོད་པ་རེད། འོ་དེ་ནས་ཁྲག་དེ་ནད་མ་རེད། ལུས་ཟུངས་རེད་དེ། དེ་ནས་ནད་ཀྱི་རྒྱུ་བྱེད་པ། ཚ་བའི་ནད་ཀྱི་རྒྱུ་བྱེད་པ་ལ་དགོངས་ནས་དེ་ནས་འདི་ནད་དུ་བཞག་པ་ཡིན་པ་རེད། ཕྱག་སྟོང་མགོན་པོ་གིས་མཛད་པའི་གཅེས་བཏུས་རིན་ཆེན་ཕྲེང་བ་ཟེར་གྱི། ཕྱག་སྟོང་མགོན་པོ་ཟེར་གྱི་དེ་གོང་སྨན་དཀོན་མཆོག་དེ་ཕན་མདའ་གི་སློབ་མ་རེད་བ། གོང་སྨན་དཀོན་མཆོག་ཕན་མདའ་གི་སློབ་མ་ཕྱག་སྟོང་མགོན་པོ་ཟེར། ཟུར་གཙོ་བ་ཕྱག་སྟོང་མགོན་པོ་ཟེར། ད་ལྟ་ང་རང་ཚོ་གཙང་གི་དིང་རི་ཟེར་ས་དེ་ལ་ཨ་ནི་འཁྲུངས་པ་རེད། གཙང་གི་དིང་རི་ཟེར་ས་དེ་ལ། ཟུར་གཙོ་ཟེར། ད་ལུང་པ་གཅིག་གི་མིང་རེད། ཟུར་གཙོ་བ་ཕྱག་སྟོང་མགོན་པོ་ཟེར། དེ་སྨན་པ་མཁས་པ་ཆེན་པོ་རེད། ཁོ་རང་དེ་དགོངས་པ་རྫོགས་ས་གི་ས་ཆ་དེ་ལ་ད་ལྟ་དེ་མཆོད་རྟེན་འདྲ་པོ་ཅིག་བཞེངས་ནས་དེ་ཤུལ་འདྲ་པོ་ཅིག་བལྟས་ཚེ་དེ་འདྲ་བསྡད་འདུག་འོ་དེ་གི་མཛད། ཟུར་གཙོ་བ་ཕྱག་སྟོང་མགོན་པོ་གིས་མཛད་པའི་གཅེས་བཏུས་རིན་ཆེན་ཕྲེང་བ་ནང་དེ་འདྲ་ཅིག་གསུངས་འདུག་ཁྲག་གི་རྣལ་འབྱོར་བཤད་པར་བྱ་ཟེར། ལུས་ཟུངས་དྭངས་མ་ཁྲག་ལས་འབྱུང་། སྙོམས་པར་གནས་ན་ལུས་ཟུངས་ཡིན། ལྷག་ན་ནད་དུ་འགྱུར་བ་ཡིན་ཟེར། འོ་དེ་འདྲ་ཅིག་གསུངས་འདུག་ཁྲག་གི་རྣལ་འབྱོར་བཤད་པར་བྱ་ཟེར། ད་རྣམ་པར་མ་གྱུར་སྐབས་སུ་ཁྲག་དེ་ཚང་མ་ག་གོ་རེད་བ། ཁྲག་གི་རྣལ་འབྱོར་བཤད་པར་བྱ། ལུས་ཟུངས་དྭངས་མ་ཁྲག་ལས་འབྱུང་། སྙོམས་པར་གནས་ན་ལུས་ཟུངས་ཡིན། ལྷག་ན་ནད་དུ་འགྱུར་བ་ཡིན་ཞེས་དང་། ཁྲག་ཤས་གཟེར་དང་ཚད་པ་དང་། ཟུག་རྔུའི་ནད་ཀྱི་རྩ་བ་བཤད། འབྲས་དང་མེ་དབལ་ཁྲག་གི་ནད། ཚད་པའི་ནད་ཀུན་འདི་ལས་འབྱུང་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་འོ་དེ་ནི་ཁྲག་ཟེར་རྒྱུ་དེ། དེ་ནི་རྣམ་པར་མ་གྱུར་པའི་སྐབས་སུ་ལ་ལུས་ཟུངས་རེད། ང་རང་ཚོ་བོད་ཀྱི་གསོ་བ་རིག་པ་གི་དེ་ནི་ཁྲག་དེ་ལ་དེ་དཔེ་མི་སྲིད་པ། དེ་ནི་སྲོག་གི་རྟེན་ཡིན་པ་དེ། དེ་ནི་རྒྱུད་ཀྱི་ནང་ལ་ད་གོང་འོག་ཐམས་ཅད་ཀྱི་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། རེད་དེ། ཁྲག་ལུས་ཟུངས་རེད་དེ། དེ་ནི་དེ་རྣམ་པར་གྱུར་ན་ནད་རེད་ནོ། ནད་ག་རེ་བྱེད་ཀྱི་རེད། འོ་ད་ལྟ་གི་དེ་ནས་ ཕྱག་རྡོར་མགོན་པོ་སོ་སོ་བ་ཕྱག་རྡོར་མགོན་པོ་གིས་མཛད་པའི་བསྟན་གཅེས་བཏུས་རིན་ཆེན་ནང་བྲིས་པ་ནང་ལ། དྲག་ཞན་གཟེར་དང་ཚད་པ་དང་། གཟེར་ནད་ཐམས་ཅད་དང་། ཚད་པ་གི་རིགས་དང་། ཟུག་རྔུ་གི་ནད་ཀྱི་རྩ་བ་དེ་ཡིན་གསུངས་པ་རེད། འབྲས་ཀྱི་ནད་དང་མེ་འབར་གྱི་ནད་དེ་དག་ཐམས་ཅད་དེ་ཚད་པའི་ནད་ཀུན་དེ་ཁྲག་གི་ནད་འདི་ལ་བརྟེན་ནས་བྱུང་བ་ཡིན་གསུངས་པ་རེད། རྒྱུ་རྐྱེན་དེ་ལ་བརྟེན་ནས་དེ་ང་རང་ཚོ་བོད་ཀྱི་གསོ་བ་རིག་པ་ནང་ལ་བོད་སྨན་གྱི་དེ་ལྟ་སྐབས་བྱེད་ཡ་དེ་འདི་ཚོ་ལ་བརྟེན་ནས་གསུངས་པ་ཡིན་པ་རེད། དེ་ཁྲག་དེ་མ་མ་ལུས་ཟུངས་ཀྱི་དྭངས་མ་རེད། ལུས་ཟུངས་བདུན་གྱི་ནང་ནས་ཁྲག་དེ་ལུས་ཟུངས་གཉིས་པ་རེད། ཁ་ཟས་བཟའ་བཏུང་གི་དྭངས་མ་དེ་ཡི་དྭངས་མ་ཁྲག་ཡིན་པ། དེ་ལུས་ཟུངས་གཉིས་པ་རེད། ཁྲག་ཟེར་རྒྱུ་དེ་གི་ཕན་ཡོན་དེ་རྒྱུད་ནང་ལ་བཤད་པ་སྐུ་ཡི་རྒྱུད་ནང་ལ་ཁྲག་གིས་བརླན་ཅིང་ལུས་འཚོ་ཟེར་གསུངས་ཡོད་པ་རེད། རེད་དེ་ད་འདི་ད་ལྟ་གོང་དུ་དེ་ནས་བཟོ་གཙོ་བ་ཕྱག་རྡོར་མགོན་པོས་གསུངས་པ་ལྟ་བུ་བྱས་ནས་དེ་འདི་རྣམ་པ་གྱུར་སོང་ན། རྒྱུད་ནང་ལ་རྣམ་པ་མ་གྱུར་ནད་ཀྱི་རྒྱུ་གྱུར། རྣལ་འབྱོར་མ་ཉམས་ནད་ཀྱི་ངོ་བོ་ཡིན། ལུས་དང་སྲོག་ལ་གནོད་ཅིང་གདུང་བས་སོ་ཟེར་གསུངས་ཡོད་པ། འོ་དེ་ནི་ཁྲག་དེ་ནད་དུ་གྱུར་འགྲོ་ནི་དེ་ལྟ་ནད་ཀྱི་རྩ་བ་རེད། ལྷག་པར་དུ་ཚ་བ་གི་ནད་ཐམས་ཅད་ཀྱི་རྩ་བ་རེད། མདོར་ན་ཚ་གྱུར་ཁྲག་ལ་གནས་པའི་ཕྱིར། མི་ངན་དེ་འདྲ་གནོད་མི་ནུས་དང་མཚུངས་ཟེར་རྒྱུད་ནང་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་ད་ཁྲག་ལྟ་དགོས་པ་རེད། ཚ་བའི་གི་རྒྱུ་དེ་ཁྲག་རེད། དེ་ལྟ་བུ་ཡིན་ན་མི་ངན་པ་ཅིག་བསྟེན་ས་མེད་པ་ནང་ལྟར་བྱས་ནས་ཨ་ནི་ཚ་བ་དེ་གཞི་མེད་རྩ་བྲལ་དུ་འབྱུང་གི་རེད་ཟེར། ད་ཡོད་དོགས་པ་གི་དེ་ལྟ་བུ་ཅིག་གསུངས་པ་རེད། དེ་ཡིན་དུས་ང་རང་ཚོ་བོད་ཀྱི་སྨན་པ་དེ་ཚོ་ཐམས་ཅད་ཀྱིས་ཨ་ནི་ཁྲག་དེ་བལྟས་ནས། ཚ་བའི་ནད་ཀྱི་རྒྱུ་དང་བཅས་པ་དེ་འདོན་དགོས་ན་ཁྲག་དེ་དེ་ནས་བལྟ་དགོས་པ་དེ་ལྟ་བུ་ཅིག་ཡིན་པ་ལ་དགོངས་ནས་ཨ་ནི་རྒྱུད་ནང་ལ་དངོས་བསྟན་གཏར་རྩ་77དང་ཤུགས་བསྟན་གཏར་རྩ་100ལྷག་ཙམ་དེ་ལྟ་བུ་བསྟན་ཡོད་པ་རེད། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་བོད་ཀྱི་སྨན་པ་ཚོ་གིས་ཁྲག་ལྟ་བ་རེད་མ་གཏོགས་ཁྲག་བཟང་ངན་མ་ཤེས་པ་དེ་འདྲ་བྱས་ནས་བོད་ཀྱི་སྨན་པ་ཚོ་གིས་རང་དགར་དུ་དེ་ནས་མི་སྲོག་ཚུར་ལེན་བྱས་ནས་ཁྲག་དེ་ཚོ་ལྟ་གི་ཡོད་མ་རེད། འོ་དེ་འདྲ་ཡིན་དུས་ད་འདི་བད་ཀན་ཁྲག་མཁྲིས་དང་འདྲེས་པ་ཟེར། བད་ཀན་ཁྲག་མཁྲིས་དང་འདྲེས་པ་ད་འདི་དངོས་སུ་མ་གསུངས་པ་རེད་དེ་རླུང་དང་བཅས་པ་འདྲེས་པ་ཡིན། བད་ཀན་ཁྲག་མཁྲིས་དང་རླུང་དང་བཅས་པ་འདྲེས་པ་སྨུག་པོ་ཡིན་ཅིང་ཟེར། ད་བད་ཀན་སྨུག་པོ་ཟེར་རྒྱུ་དེ་ག་འདྲ་ཅིག་ལ་དེ་ནི་བད་ཀན་སྨུག་པོ་ཟེར་བ་རེད། ད་མདོར་བསྡུས་ནས་བཤད་ན་རླུང་མཁྲིས་བད་ཀན། རླུང་དང་མཁྲིས་པ་དང་བད་ཀན་དང་ཁྲག་བཅས་འདུས་པའི་ནད་དེ་ལ་བད་ཀན་སྨུག་པོ་ཞེས་བརྗོད་པ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་དེ་རྒྱུད་ཆུང་བདུད་རྩི་སྙིང་པོ་ལས། ཕོ་བ་མཆིན་པ་རྒྱུ་མ་ལོང་བཞི་རུ། བད་ཀན་ཁྲག་མཁྲིས་རླུང་བཞིས་མ་ཞུ་བས། བད་ཀན་རྒྱུས་བྱས་ཁྲག་མཁྲིས་རླུང་དང་བསྡོམས། ཁ་དོག་དུད་ཁུར་གྱུར་པའི་སྨུག་པོ་འདི་ཟེར། དེ་ནས་བད་ཀན་དང་གཅིག་ཁྲག་དང་གཉིས་མཁྲིས་པ་དང་གསུམ་རླུང་དང་བཞི་སྟེ། མ་ཞུ་བས་ཟེར། གཙོ་བོ་དེ་མ་ཞུ་བ་རྒྱུས་བྱས། བད་ཀན་ཟེར་མགོ་རུ་བད་ཀན་ཞིག་སྨོས་འདུག་ག་བད་ཀན་སྨུག་པོ་ཟེར། འོ་བད་ཀན་སྨུག་པོ་དེ་མ་ཞུ་བའི་རྒྱུ་བྱས། བད་ཀན་གྱིས་མ་ཞུ་བའི་རྒྱུ་བྱས། དེའི་རྐྱེན་དེ་གིས་དེ་ནི་ཞོར་དུ་ལ་ཁྲག་དང་མཁྲིས་པ་དང་རླུང་དང་བཞི་པོ་དེ་གསུམ་པོ་དེ་འཁྲུགས། འོ་བད་ཀན་རྒྱུས་བྱས་ཁྲག་མཁྲིས་རླུང་དང་བསྡོམས་གསུངས། ཁ་དོག་དུད་ཁུར་འགྱུར་བའི་སྨུག་པོ་འདི་ཟེར། འོ་དེ་ཁ་དོག་དུད་ཁུ་འདྲ་པོ་ཅིག་དེ་འདྲ་བྱུང་ནས་རླུང་གི་རང་མདངས་དེ་སྔོན་པོ་བྱས། མཁྲིས་པའི་རང་མདངས་དེ་སེར་པོ་བྱས། བད་ཀན་གྱི་རང་མདངས་དེ་དཀར་ལ་ཤ་བ་བྱས། ཁྲག་གི་རང་མདངས་དེ་དམར་པོ་བྱས། འོ་དེ་འདྲ་ཅིག་ད་ཚུར་འདུས་འོང་དུས་ཨ་ནི་དེ་ཁ་དོག་དེ་དུད་ཁུ་ལྟ་བུ་ཅིག་སྨུག་པོ་ཅིག་འགྱུར་བ་དེ་སྨུག་པོ་འདི་ཟེར་དེ་ལྟ་བུ་ཅིག་གསུངས་འདུག་ཆགས་མེད་རིན་ཆེན་རྒྱལ་མཚན་གྱིས་མཛད་པའི་འབུམ་ཁུ་ཚུར་གྱི་ནང་ལ། རྒྱ་གར་ལྟོ་ཁྲག་ཆེན་མོ་ཟེར། བོད་ན་བད་ཀན་སྨུག་པོ་ཟེར། ངོ་བོ་ཁྲག་ལས་གྱུར་པ་ལས། མཁྲིས་པའི་དྲོད་ཀྱིས་རུལ་བ་ཡིན་གསུངས། དེ་རྒྱ་གར་ལྟོ་ཁྲག་ཆེན་པོ་ཟེར་གི་རེད་གསུངས། ད་ནད་དེ་ལ་མིང་དེ། ད་ཁྲག་ཡ་ཆེན་དུ། འོ་དེ་ནས་རྡོ་བ་འདྲ་པོ་དང་ཐུར་དུ་ར་བ་འདྲ་པོ་དེ་འདྲ་གི་འབྱུང་ར་བ། ད་སྨུག་པོ་དེ་དེ་ནས་བཅོས་མ་ཐུབ་ན་ཐ་མ་དེ། དེ་ནས་གྱེན་དུ་ཡར་ཁྲག་རོ་དེ་རྡོ་བའམ་ཡང་ན་ཐུར་དུ་མར་ཁྲག་རོ་དེ་ར་བ། སྨུག་པོ་ལ་རྡོ་ར་གཉིས་ཟེར་དེ་འབྱུང་འགྲོ་བ། སྨུག་པོ་རྒྱས་པའི་སྐབས་སུ་དེ་ལྟ་བུ་འབྱུང་བ་རེད། དེ་ཚོའི་དེ་ལ་དགོངས་ནས་རྒྱ་གར་ལྟོ་ཁྲག་ཆེན་མོ་ཟེར་ཟེར། ལྟོ་བ་ནས་ཁྲག་ཞུགས་པ་དེ་འདྲ། ཁྲག་ཞུགས་པ་གྱེན་དུ་ཞུགས་པ་ཡང་ན་ཐུར་དུ་འཁྲུ་བ། འོ་དེ་འདྲ་ཅིག་ཡིན་དུས་རྒྱ་གར་ལྟོ་ཁྲག་ཆེན་མོ་ཟེར་ཟེར། བོད་ན་བད་ཀན་སྨུག་པོ་ཟེར་ཟེར། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་བད་ཀན་སྨུག་པོ་ཞེས་མིང་དུ་འདོགས་པ་རེད་གསུངས། ངོ་བོ་ཁྲག་ལས་གྱུར་པ་ལ་མཁྲིས་པའི་དྲོད་ཀྱིས་རུལ་བ་ཡིན་ཟེར། ད་ངོ་བོ་དེ་ཁྲག་རེད་གསུངས། དེ་མཁྲིས་པའི་དྲོད་ཀྱིས་རུལ་བ་རེད་གསུངས། ད་སྐྱུག་པ་དེ་ཚོ། ཡར་སྐྱུག་པ་ཡིན་ན་འདྲ། མར་དེ་ནས་རྡོ་བ། ཡར་རྡོ་བ་ཡིན་ན་འདྲ། མར་རལ་བ་ཡིན་ན་འདྲ། ད་ཁྲག་ལས་གྱུར་པ་གི་རྒྱུ་མཚན་དེ་རེད། དེ་བད་ཀན་སྨུག་པོ་གི་རྟེན་དེ། དེ་ནས་དེ་རེད། ཕོ་བ་དང་མཆིན་པ། གཙོ་བོ་ཕོ་མཆིན་གཉིས་དེ་རེད་རེད་བ། འོ་དེ་འདྲས་ཅན་ཡིན་དུས་དེ་ནས། ངོ་བོ་ཁྲག་ལས་གྱུར་པ་ལ་མཁྲིས་པའི་དྲོད་ཀྱིས་རུལ་བ་ཡིན་གསུངས། འོ་དེ་ནས་མཆིན་པ་གི་སྨུག་པོ་ཡས་བབས་དང་། མས་བཀྱག་དང་ཡས་བབས་ཟེར་ཡོད་བ། སྨུག་པོ་དེ་ནས་མས་ནས་ཡར་ཆགས་པ་དང་། ཡས་ནས་མར་བབས་པ་དང་། འོ་དེ་འདྲ་པོ་སྐྱེན་པ་རེད། ད་འདི་ཚོ་ཐམས་ཅད་དེ་དེ་ནས་འབྱུང་བ་དེ་ཁྲག་དེ་མར་སྐྱུགས་ནས་མཁྲིས་པའི་དྲོད་ཀྱིས་རུལ་ནས་དེ་ནས་ཁ་དོག་དུད་ཁུར་གྱུར་པ་དེ་ལ་ཡིན་ཟེར་གསུངས་པ་རེད། དེ་བཞིན་དུ་མཁས་པའི་དབང་པོ་གོང་མའི་དཀོན་མཆོག་བདེ་ལེགས་ཀྱིས་པདྨ་ཡིད་བཞིན་ནོར་བུའི་ནང་ལ་དེ་ལྟ་བུ་ཅིག་གསུངས་འདུག་བ། བད་ཀན་སྨུག་པོ་ནི་ཉེས་གསུམ་ཁྲག་གི་རང་མདོག་འདྲེས་པའི་འདུས་ནད་སྨུག་པོ་ཡིན་པས་ན་སྨུག་པོ་དང་ཟེར། དྲི་ཅན་དྲི་ཆུ་སྨུག་པོ་ཡིན་པས་ན་སྨུག་པོ། གྱེན་ཐུར་གཉིས་ནི་ཁྲག་སྨུག་འབྱུང་བས་ན་སྨུག་པོ། བཞི་མདོ་ལུས་པའི་ཁ་དོག་སྨུག་པས་ན་སྨུག་པོ་ཞེས་བཤད་དོ་ཟེར། འོ་དེ་ལྟ་བུ་དེ་སྨུག་པོ་གི་ད་ངེས་ཚིག་འདྲ་བོ་དེ། ད་གཉིས་པ་དེ་རླུང་མཁྲིས་བད་ཀན་གསུམ་དེ། རླུང་གི་རང་མདོག་དེ་སྔོན་པོ་རེད། མཁྲིས་པའི་རང་མདོག་དེ་སེར་པོ་རེད། བད་ཀན་གྱི་རང་མདོག་དེ་དེ་ནས་སྐྱ་བོ་བ་དཀར་པོ་རེད། ཁྲག་གི་རང་མདོག་དེ་དམར་པོ་རེད། ད་རང་མདོག་དེ་ཚོ་ཐམས་ཅད་དེ་དཀར་སེར། དེ་ནས་སྔོ་དམར་དེ་ཚོ་གི་འདྲེས་འགྲོ་དུས་དེ་ནས་ཁ་དོག་དེ་སྨུག་པོ་ཡིན་པའི་ཆ་ནས་སྨུག་པོ་ཞེས་བརྗོད་པ་ཡིན་པ་རེད། འོ་ད་དེ་ཉེས་གསུམ་ཁྲག་བཅས་འདུས་པའི་ནད་ཡིན་པའི་མཚོན་བྱེད། དེ་བཞིན་དུ་དྲི་ཅན་དྲི་ཆུ་སྨུག་པོ་ཡིན་པས་ན་སྨུག་པོ་ཟེར། དྲི་མ་སྨུག་ལ་སྐམ་པ་ཤ་རུལ་འདྲ། འགྲངས་ཀྱང་ན་ལ་ལྟོགས་ཀྱང་ན་བ་དང་། དུ་མའི་ནད་ལ་བཅོས་པ་མེད་པར་གྲགས་ཟེར། ཕལ་ཆེར་སྟོན་གྱི་དུས་ན་གདུང་བ་མང་ཟེར། རྒྱུད་ཀྱི་རྒྱུ་རྐྱེན་སྨུག་པོ་གསོ་བའི་ལེའུ་ནང་དེ་ལྟ་བུ་ཅིག་གསུངས་ཡོད་བ། ད་དྲི་མ་སྨུག་པོ་ཡིན་པའི་རྒྱུ་མཚན་ཅི་རེད། ད་འདི་དེ་ནས་ནད་ཀྱི་དབང་གིས་ཕོ་ལོང་རྒྱུ་མ་མཆིན་པ་དང་བཞི་རེད། རེད་བ། བད་ཀན་སྨུག་པོ་གི་དེ་ནས་བབས་ས་དེ་གནས་གཙོ་ཆེ་བ་དེ་དེ་ནས་ཕོ་བ་བྱས། ལོང་ཀ་བྱས། རྒྱུ་མ་བྱས། མཆིན་པ་བྱས། དེ་བཞི་ལ་བབས་པ་ཡིན་པ་རེད། ད་དེ་ཚོ་གི་གནས་དེ་ལ་དེ་ནས་དྲི་མ་སྨུག་ལ་སྐམ་པ་ཤ་རུལ་འདྲ་ཟེར། དྲི་མ་སྨུག་པོ་འབྱུང་བའི་རྒྱུ་མཚན་ཅི་རེད། ད་འདི་དེ་ནས་ཕོ་བ་ནང་ལ་ད་རྨ། ཕོ་བ་གི་གནས་ལ་རྨ་རེ་ཡོད་ན་འདྲ། རྒྱུ་མ་གི་གནས་ལ་རྨ་རེ་ཡོད་ན་འདྲ། ལོང་གི་གནས་ལ་རྨ་རེ་ཡོད་ན་འདྲ། གང་རུང་ཅིག་ལ་དེ་ནས་རྨ་ངན་ཅིག་ཆགས་ནས་དེ་ནས་ཁྲག་དེ་མར་དྲི་ཆེན་དང་མཉམ་དུ་ལྡང་འོང་དུས་དེ་ནས་དྲི་མ་སྨུག་ལ་སྐམ་པ་ཤ་རུལ་འདྲ་བོ་དེ་ལྟ་བུ་ཅིག་འབྱུང་བ་ཡིན་པ་རེད། ད་དྲི་ཆུ་སྨུག་པོ་ཡིན་པས་དེ་བད་ཀན་སྨུག་པོ་གི་སྨུག་པོ་ཚབས་ཆེན་སྐབས་སུ་འདྲ་ཆ་མཚོན་ནས་བཤད་ན། དེ་ནས་དེ་བད་ཀན་སྨུག་པོ་གི་དེ་དྲི་དུགས་པ་ཅན་ཡིན་པ། འོ་དེ་ནས་སྨུག་དུགས་དེ་འདྲས་ཀྱི་འབྱུང་ཟེར་གསུངས་ཡོད་བ། འོ་དེ་འདྲ་བོ་ཅིག་ཡིན་དུས་ད་འདི་དེ་ནས་འདུས་ནད་སྨུག་པོ་ཡིན་པའི་རྟགས་མཚན་དེ་དེ་འདྲ་བོ་ཅིག་ཡིན་པ་རེད། དྲི་ཆེན་དྲི་ཆུ་སྨུག་པོ་ཡིན་པས་ན་སྨུག་པོ་བྱས། གྱེན་ཐུར་གཉིས་ནི་ཁྲག་སྨུག་འབྱུང་བས་ན་སྨུག་པོ་ཟེར། ད་སྨུག་པོ་གི་གྱེན་དུ་རྡོལ་བ་དང་ཐུར་དུ་རལ་བ་དེ་གཉིས། གྱེན་རྡོལ་དང་ཐུར་རལ་གཉིས་དེ་དེ་ནས་ཁྲག་སྨུག་པོ་དེ་འདྲ། ད་སྨུག་པོ་ཐ་མའི་དུས་ལ་རེད། རེད་བ། ད་འདི་ཚོ་ཐ་མའི་དུས་ལ་རེད། ད་བད་ཀན་སྨུག་པོ་ལ་ཆ་མཚོན་ནས་བཤད་ན། དང་པོ་འཇུག་དུས་ཆུ་ཚན་ཆུ་སོལ་ཞུགས། བར་དུ་སྨིན་དུས་སེར་པོ་རྒྱ་ཤུག་ཞུགས། ཐ་མ་རྒྱས་དུས་ཁྲག་རུལ་དུག་གུ་ཞུགས་ཟེར་གསུངས་ཡོད་བ། འདི་ལ་དུས་ཀྱི་སློབ་མ་རྣམ་གསུམ་འབྱུང་ཟེར། དུས་ཀྱི་སློབ་མ་རྣམ་པ་གསུམ་ཡོད་བ། དང་པོ་འཇུག་པའི་དུས་ཀྱི་དུས་སུ་ཆུ་ཚན་དང་ཆུ་སོལ་ཞུགས་པ་སློབ་མ། བར་དུ་སྨིན་པའི་དུས་སུ་སེར་པོ་རྒྱ་ཤུག་ཞུགས་པའི་སློབ་མ། ཐ་མ་རྒྱས་པའི་དུས་སུ་ཁྲག་རུལ་དུག་གུ་ཞུགས་པའི་སློབ་མ་ཟེར། ད་ཐ་མ་ཐ་མ་དེ་ལ་དེ་ཁྲག་རུལ་དུག་གུ་དེ། གྱེན་དུ་བཤུགས་པ་དང་ཐུར་དུ་འཁྲུ་བ་འདྲ་བོ་དེ་འདྲ་བོ་དེ་བྱེད་ཀྱི་རེད་བ། རེད་དེ། བད་ཀན་སྨུག་པོ་ཐམས་ཅད་ལ་ཡིན་གཅིག་མིན་གཅིག་རྨ་ཆགས་ཀྱི་རེད་པས། དེ་ངེས་པ་ཡོད་མ་རེད། ད་སྨུག་པོ་དེ་བཅོས་མ་ཐུབ་ནས་མ་ཐུབ་ན་ད་ག་རེ་འཇུག་རེད། རྣལ་འབྱོར་དེ་དེ་ནི་ཐ་མ་དེ་ཕོ་ལོང་རྒྱུ་མ་གང་རུང་གི་གནས་སོགས་ད་ཁྲག་དོན་གྱི་དེ་ད་སྨོས་མི་དགོས་པ་དེ་འདྲ་བོ་དེ་རེད། དེ་འདྲ་རེད་མ་གཏོགས་བད་ཀན་སྨུག་པོ་ཐམས་ཅད་ལ་ཡིན་གཅིག་མིན་གཅིག་དེ་དེ་ནས་ག་རེ་ཟེར་གི་རེད་ཟེར། ཁྲག་རོ་དེ་ཁྲག་གྱེན་དུ་བརྡོལ་བ་འདྲ་པོ་དང་ཐུར་དུ་རིལ་བ་འདྲ་པོ་ད་དེ་ལྟ་བུ་དེ་མཐའ་གཅིག་ཏུ་ངེས་པ་ཡོད་མ་རེད། ད་ང་རང་ཚོ་སྨུག་པོ་དེ་དུས་ཀྱི་སློབ་མ་རྣམ་པ་གསུམ་འབྱུང་བའི་དུས་སུ་ལ་དང་པོ་ཆུ་ཚན་ཆུ་ཤོག་ཞུགས་པའི་དུས་སུ་ལ་ང་ཚོ་གཟབ་གཟབ་བྱེད། རིག་པ་རྩེ་གཅིག་ཏུ་སྒྲིམ། འོ་དེ་ནས་ང་རང་ཚོ་གསོ་བ་པོ་སྨན་པ་གིས་རིག་པ་རྩེ་གཅིག་ཏུ་བསྒྲིམས་ནས། དེ་ལ་ནད་དེ་དེ་ནས་ཕོ་ལོང་རྒྱུ་མ་གི་གནས་སུ་རྨ་ངན་མི་འབྱུང་བའི་ཆེད་དུ་དེ་སྨན་བཅོས་ཀྱི་བྱས་ན་དེ་རྨ་རེད། ད་ནད་པ་ཁོ་རང་གི་ཆ་མཚོན་བྱས་ན་སྨན་པའི་བཀའ་བཞིན་དུ་ཟས་སྤྱོད་སྨན་དཔྱད་དེ་ཚུལ་བཞིན་དུ་བསྟེན་ན་དེ་རྨ་ངན་འབྱུང་གི་མ་རེད། ད་དེ་སྨན་པ་གིའང་ཡ་ལེ་ཡོ་ལེ་འདྲ་པོ་ཅིག་བྱེད། དེ་ནི་ནད་པ་རང་ཉིད་ཀྱིའང་སྨན་དཔྱད་ཟས་སྤྱོད་དེ་ཚུལ་བཞིན་མ་བསྟེན་པ་དེ་འདྲ་ཅིག་བྱེད་ཡིན་ན་དེ་ཐ་མ་དེ་ནད་འཇུག་དེ་ད་ཁོ་ཐ་མ་དེ་དེ་ལྟ་བུ་ཅིག་སློབ་མ་རྣམ་པ་གསུམ་དེ་དང་པོ་དེ་ཆུ་ཤོག་ཞུགས་པ། ཆུ་ཚན་དེ་ཆུ་ཤོག་ཞུགས་པའི་སློབ་མ། བར་དུ་སེར་པོ་རྒྱ་སྐྱེགས་ཞུགས་པའི་སློབ་མ། ཐ་མ་ཁྲག་རོ་དུག་གིས་ཞུགས་པའི་སློབ་མ་དེ་དེ་ནི་རིམ་བཞིན་རིམ་བཞིན་དུ་དེ་སྨན་བཅོས་བྱེད་མ་ཐུབ་ན་ག་ལེ་ག་ལེ། དེ་འདྲའི་དེ་དེ་གི་ལམ་ཁ་དེ་ལ་འགྲོ་རྒྱུ་དེ་སྨོས་མི་དགོས་པ་དེ་ཡིན་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་མི་ཁོ་ཚོ་ནང་ལ་རྒྱ་སྐད་ལྟོ་གྲོགས་ཆེན་མོ་ཟེར་ཟེར། དཔེར་ན་ང་རང་ཚོ་དེ་རྒྱ་སྐད་ལ་ག་རེ་ཟེར་གི་རེད། 胃溃疡 ཟེར་དེ་ནི་ད་དེ་ཕོ་བ་ལ་རྨ་ངན་བྱུང་བ་འདྲ་པོ་དེ་དང་རྒྱ་སྐད་ཀྱི་ལྟོ་གྲོགས་ཆེན་མོ་ཟེར་དེ་ནི་ད་ཕྱི་སྟངས་གཅིག་པ་འདྲ་པོ་ཅིག་རེད་བ། ད་ཁོ་གི་དེ་རྒྱ་སྐད་ལྟོ་གྲོགས་ཆེན་མོ་ཟེར་གོང་དུ་སྨུག་པོ་རྒྱས་པའི་གི་དུས་སུ་ལ་ད་ལྟོ་གྲོགས་ཆེན་མོ་ཟེར་བརྗོད་པ་རེད། ད་ང་ཚོའི་གི་དེ་བད་ཀན་སྨུག་པོ་ཟེར་གྱི་འདུས་ནད་ཅིག་གི་སྤྱི་ཡོངས་ཀྱི་མིང་ཅིག་རེད་མ་གཏོགས་འདི་ལ་དང་པོ་གི་དུས་བར་པའི་གི་དུས་ཐ་མ་གི་དུས་རྣམ་པ་གསུམ་ཡོད་རེད་མ་གཏོགས་བད་ཀན་སྨུག་པོ་ཡིན་གཅིག་མིན་གཅིག་ཁྲག་ཤོར་བ་ཅིག་དེ་འདྲ་རྩ་ནས་མ་རེད། ད་ཐ་མ་དེ་ནད་དེ་བཅོས་མ་ཐུབ་པ་བྱུང་སོང་ན་ནི་དེ་ལམ་ཁ་དེ་ལ་འགྲོ་རྒྱུ་སྨོས་མི་དགོས་པ་རེད། ད་རུང་ལམ་ཁ་དེ་ལ་རྨ་ངན་དེ་རྨ་ངན་པ་དེ་ཕོ་ལོང་རྒྱུ་མ་གི་གནས་སོགས་ལ་དེ་ནས་རྡོ་ར་བྱུང་ནས་རྨ་ངན་པ་དེ་འདྲ་ཅིག་ཆགས་སོང་ན་ད་དེའི་དུས་ཚོད་ཐོག་ལ་ཡག་པོ་ཅིག་བཅོས་མ་ཐུབ་ན་དེ་ནི་ཐ་མ་དེ་སྐྲན་འགྲོ་རྒྱུ་དེ་ཆུ་བཞི་ལ་འགྱུར་རྒྱུ་སྐྲན་ལ་འགྱུར་རྒྱུ། ཨོ་ད་དེ་ཚོ་དེ་ནས་གསུངས་ཡོད་བ། ད་འདི་ཚོ་ཐམས་ཅད་དེ་ཨོ་དེ་ལྟ་བུ་ཅན་ཡིན་པས། ཨོ་དེ་འདྲ་ཡིན་དུས་ད་བད་ཀན་སྨུག་པོ་ཟེར་གྱི་དེ། དེ་ནས་ནད་དེ་བད་ཀན་དང་ཁྲག་དང་མཁྲིས་པ་དང་འདིར་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་དངོས་སུ་མ་གསུངས་པ་ཀྱང་རླུང་དང་བཅས་པ་ཐམས་ཅད་དེ་འདུས་པ་གྱུར་པའི་ནད་དེ་ལྟ་བུ་གཅིག་ལ་ནི་འདུས་པའི་ནད་དེ་ལ། དེ་ནས་རང་བཞིན་རྒྱུ་ཡི་སྒོ་ནས་འདུས་པའི་ནད་དེ་ལྟ་བུ་གཅིག་ལ་ནི་བད་ཀན་དེ་ནས་སྨུག་པོ་ཟེར་བརྗོད་པ་ཡིན་པ་རེད། སྨུག་པོ་ཡིན་ཅིང་ཅེས། ད་གི་དེའི་གི་ནད་རྟགས་དེ་ཕོ་མཆིན་དང་རོ་རྒྱབ་ཟེར་ཟེར། ད་བབས་ས་དེ་གཙོ་ཆེ་བ་དེ་ཕོ་བ་དང་མཆིན་པ་ཡིན་པ་རེད། ཕོ་བ་དང་མཆིན་པ་ཡིན་པ་རེད། ཕལ་ཆེར་ཕོ་མཆིན་གནས་སུ་འབབ་པ་མང་ཟེར་གསུངས་ཡོད་བ། དེ་ནི་ཕོ་བ་དང་མཆིན་པ་གི་གནས་སོགས་ལ། དེ་ནས་བད་ཀན་སྨུག་པོ་དེ་བབས་སའི་གནས་གཙོ་ཆེ་བ་དེ་ཕོ་བ་དང་མཆིན་པ་གཉིས་ཀྱི་གནས་སོགས་ལ་བབས་པ་ཡིན་པ་རེད། དེ་འདྲ་ཡིན་དུས། ད་སྨུག་པོ་ལ་རྣམ་འགྱུར་13ཟེར་ཏེ་ཡོང་བ་ཡོད་རེད་དེ། མདོར་ན་ཕོ་མཆིན་ནད་དང་བསྡོངས་པས་ཞེས་ཟེར་གསུངས་ཡོད་བ། མདོར་ན་ཕོ་མཆིན་ནད་སུ་བསྡོངས་པས། ཕོ་མཆིན་གྱི་ནད་དེ་འགྱུར་ལྡོག་རྩ་ནས་མེད་པ་ཅིག་བྱས་ནས་གཞན་ནད་རྟགས་དེ་ག་རེ་བཏང་འདུག་ན་སྨུག་པོ་གི་རྣམ་འགྱུར་འདྲ་མི་འདྲ་རེད། དེ་ལ་དེ་ནས་དེ་ལ་དེ་སྟེང་གི་བཅོས་ཐབས་ཁ་གཏད་གཏད་དུ་བཟོས་ན་འགྲིག་གི་རེད་མ་གཏོགས་དེ་བཅོས་གཞན་བྱེད་མི་དགོས་གསུངས། ཕོ་མཆིན་གྱི་ནད་རྟགས་དེ་མེད་པ་བྱུང་སོང་། དེ་ནི་ནད་གཞན་དག་ཡིན་པ་རེད། ཕོ་མཆིན་གྱི་ནད་རྟགས་དེ་མགོ་ནས་མཇུག་བར་དུ་ཕོ་བ་དང་མཆིན་པ་ནས་མི་བདེ་བ་བྱུང་སོང་། དེ་ནི་བད་ཀན་སྨུག་པོ་འཁྲུལ་མེད་ཡིན་པའི་རྟགས་དང་དེ་ལྟ་བུ། མདོར་ན་ཕོ་མཆིན་ནད་དང་བསྡོངས་པས་ཞེས་ཟེར་གསུངས་ཡོད་བ། ད་ཕོ་བ་དེ་ཟས་འཇུ་བའི་གནས་རེད། མཆིན་པ་དེ་དེ་ནི་ཁྲག་གི་རྟེན་ནམ་གནས་དེ་ལྟ་བུ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་འདི་གཉིས་ལ་དེ་ནི་མི་བདེ་བ་དེ་མགོ་ནས་མཇུག་བར་དུ་ལ་ད་མི་བདེ་བ་དེ་འདྲ་བ་ཅིག་འབྱུང་བ་ཡིན་པ་རེད། འཕོ་འཆིང་དང་རོ་རྒྱབ་གཟེར་ཟེར། ད་ཕོ་བ་དེ་བད་ཀན་གྱི་གནས། མཆིན་པ་དེ་ཁྲག་གི་གནས་ཡིན་པ་རེད། དེ་ནས་ཕོ་བ་དེ་མི་བདེ་བར་གྱུར། དང་པོ་འཇུག་དུས་ལ་ཆུ་ཚན་དང་ཆུ་སོ་ཞུགས། བར་དུ་སྨིན་དུས་ལ་སེར་པོ་དང་རྒྱ་ཤ་ཞུགས། ཐ་མ་རྒྱས་དུས་ལ་དེ་ཁྲག་རོ་དུག་གི་ཞུགས་པ། ད་ཁྲག་རོ་དུག་གི་དེ་ཚོ་གང་ནས་ཡོང་བ་རེད། ད་སྨུག་པོ། འོ་དེ་ནི་ཡས་བབས་ཡིན་ན་འདྲ། མས་བཀྱག་ཡིན་ན་འདྲ། གང་ལྟར་དེ་ནི་མཆིན་པ་དེ་བདེ་པོ་མེད་པ་དེ་འདྲ། འོ་དེ་ལྟ་བུ་ཅན་རེད། མདོར་ན་ནད་རྟགས་འཕོ་འཆིང་དང་རོ་རྒྱབ་གཟེར་བྱེད། སྐབས་སུ་མགོ་བོ་སོགས་ངེས་མེད་ན་བྱེད། སྐབས་སྐབས་སུ་དེ་ནི་མགོ་བོ་སོགས་ངེས་པ་མེད་པ། འོ་དེ་ནི་འདི་དང་འདི་བཞིན་མཐའ་གཅིག་ཏུ་ངེས་གཏན་མེད་པ་དེ་ག་ས་ག་ལ་ནད་རྟགས་འདྲ་མི་འདྲ་བཏོན་ནས་དེ་འདྲས་ཀྱི་དེ་འབྱུང་བ་ཡིན་པ་རེད། ད་འདི་ཚོ་ཐམས་ཅད་དེ་དེ་ནི་གཤམ་ལ་སྨུག་པོའི་རྣལ་འབྱོར་13་ཟེར་གྱི་དེ་ཡོད་པ། ད་དེ་ཚོ་གི་རྟགས་འདྲ་པོ་ཅིག་རེད། རྣལ་འབྱོར་འདྲ་མི་འདྲ་དེ། ཆུ་བ་མགོ་ནད་དང་འདྲ། ཁ་ཡན་རླུང་ནད་དང་འདྲ། ཟེར་གསུངས་ཡོད་པ། ཆུ་བ་མགོ་ནད་དང་འདྲ། ཁ་ཡན་རླུང་ནད་དང་འདྲ། སྙིང་ལ་བབས་ན་སྙིང་ནད་དང་འདྲ། གློ་བར་གློ་ནད་དང་འདྲ། ཁ་མང་ཁ་ནད་དང་འདྲ་ཟེར། འོ་དེ་འདྲ་པོ་གསུངས་ཡོད་པ། དེ་ནི་སྐབས་སུ་མགོ་བོ་སོགས་ངེས་མེད་ན་ཟེར། གྲང་ཚ་ཆུ་སེར་ཞུགས། ད་ཆུ་སེར་ཞུགས་པ་དེ་ཆུ་སེར་དེ་མ་གཞི་ནས་བད་ཀན་དེ་བད་ཀན་མྱོས་བྱེད་ཀྱི་རྟེན་རེད། བད་ཀན་མྱོས་བྱེད་དེ་ལ་བད་ནག་དང་ཆུ་སེར་དེ་ཚོ་ཐམས་ཅད་བད་ཀན་མྱོས་བྱེད་ཀྱི་རྟེན་རེད། ད་ཆུ་སེར་དེ་དེ་ནི་ཕོ་བ་ནང་ལ་དཔེར་ན་སྡོང་ཚན་ངེས་པར་ཅན་དེ་ཡོད་ན་ནི་ཟས་འཇུ་བར་བྱེད་པ་གི་རྒྱུ་བྱེད། ད་འདི་ཆུ་སེར་དེ་འཕེལ་སོང་ན་དེ་ནི་ཕོ་བ་གི་དེ་ནི་ཁོ་ཕོ་བ་ལ་གནོད་སྐྱེལ་མཁན་གྱི་ད་རྩི་པགས་དེ་ཚོ་ཕོ་བ་གི་དེ་ནི་ཕོ་སེར་དེ་ཚོ་དེ་ནི་རྡོ་རབ་བྱེད་ཆོག་གི་རྒྱུ་ལྟ་བུ་དེ་འདྲས་བྱས་ཡོང་བ་གི་རྐྱེན་དེ་ལྟ་བུ་ཡིན་ཟེར་གོང་མའི་པ་གིས་དེ་ནང་དེ་འདྲས་གསུངས་འདུག་འོ་ད་དེ་འདྲས་ཡིན་དུས་ཁྲག་རོ་དུག་གི་འཁྲུལ་ཞུགས་བྱས་ཟེར། ད་མཐའ་མའི་དུས་སུ་སྨུག་པོ་རྒྱས་པའི་དུས་སུ་ལ། ཐོག་མའི་དུས་སུ་གྲང་ཚ་ཆུ་སེར་ཞུགས། ད་འདི་དངོས་སུ་མ་སོང་ཀྱང་ཡང་བར་དོ་ལ་བབས་པའི་དུས་སུ་ལ་དེ་ནས་སེར་པོ་རྒྱ་ཤ་ཞུགས་པ། ཐ་མ་རྒྱས་པའི་དུས་སུ་ལ་ཁྲག་རོ་དང་དུག་གི་འཁྲུལ་ཞུགས་བྱས་སོང་། ད་ཁྲག་རོ་དང་དུག་གི་ཞུགས་འོང་དུས། ཨ་ནི་དེ། ཕོ་བ་དང་རྒྱུ་མ་ལོང་ཀ་གང་རུང་གཅིག་གི་གནས་སུ་ལ་དེ་ནས་ཕོ་བའི་དེ་རྩི་པགས་དེ་ཚོ་རྡོ་རབ་ཏུ་གྱུར་བའི་ད་རྟགས་ཡིན་པ་རེད། ཁྲག་རོ་དུག་གི་འཁྲུལ་ཞུགས་བྱས་ཟེར། ད་འདི་དུས་དེ་ནས་རླུང་ཐབས་འདྲ་པོ་དེ་འདྲའི་ལྡང་། དེ་འདྲའི་བྱས་འོང་དུས་དེ་ནི་ད་ཁོ་ཕོ་བ་ལ་རྨ་དེ་ཕོ་བ་ཡིན་ན་རེད། རྒྱུ་མ་ཡིན་ན་རེད། ལོང་ཀ་ཡིན་ན་རེད། མདོར་ན་ཕོ་ལོང་རྒྱུ་གསུམ་གང་རུང་གཅིག་ལ་རྨ་བྱུང་ནས་དེ་ནས་ཕོ་བ་ལ་གནས་པའི་རྨ་བྱུང་ན་ནི་ཡར་གྱེན་དུ་རྡོལ་བ་མང་བ་དང་། རྒྱུ་མ་དང་ལོང་ཀ་གི་གནས་སུ་རྨ་བྱུང་ན་ནི་མར་ཐུར་དུ་ར་བ་དེ་ཤས་ཆེ་བ་དེ་ལྟ་བུ་ཅིག་ཡིན་པ་རེད། དེ་ནི་ཁྲག་རོ་དུག་གི་འཁྲུལ་ཞུགས་བྱས་སོང་། རྩ་སྦོམ་ལ་གོང་མའི་འོག་གི་རྩ་གཉིས་ཞན་སོང་། ད་རྩ་སྦོམ་པ་གི་རྒྱུ་མཚན་དེ་ཅི་རེད། སྨུག་པོ་དེ་ངན་ཁྲག་རྒྱས་པ་གི་ནད་དེ་འདྲ་ཅིག་རེད་རེད་བ། འོ་དེ་འདྲ་ཅིག་ཡིན་དུས། དེ་ནས་ངན་ཁྲག་རྒྱས་པ་གི་ནད་དེ་འདྲ་ཅིག་ཡིན་དུས་རྩ་རྒྱུད་དེ་སྦོམ་པོ་ཡིན་པ། ནང་དེ་ལ་དེ་ནས་ངན་ཁྲག་གིས་དེ་ནས་ཁེངས་ནས་རྩ་རྒྱུད་དེ་སྦོམ་པོ་ཡིན་པ། གོང་མའི་འོག་གི་རྩ་གཉིས་ཞན་ཟེར། ད་གོང་མའི་འོག་གི་རྩ་གཉིས་ཞན་ཟེར་རྒྱུ་དེ་མཚོན་གྱི་འོག་དང་སྙིང་དང་རྒྱུ་མའི་རྩ། རྐན་གྱི་འོག་དང་མཆེར་པ་ཕོ་ཡི་རྩ། ཆག་གི་འོག་དང་ཁ་ཡང་བསམ་ཟེར་དང་། མཚམས་འོག་གློ་ལོང་རྐན་འོག་མཆིན་མཁྲིས་རྩ་ཟེར། རྩ་ད་ཡོད་ཀྱི་ལག་པ་གཡས་ཀྱི་དེ་རྐན་རྩ་དེ། རྐན་འོག་རྩ་དེ་ཞན་པ་བྱུང་སོང་ན་ནི་མཆིན་པ་དེ་རྩ་ཡིན་པ་རེད། ད་ཡོད་ཀྱི་ལག་པ་གཡོན་གྱི་རྩ་དེ་ཞན་པ་བྱུང་སོང་ན་ནི་ཕོ་བ་གི་རྩ་དེ་ཡིན་པ། འོ་ད་དེ་བབས་ས་གཙོ་བོ་དེ་ཕོ་མཆིན་གཉིས་ལ་བབས་པ་ཡིན་པ། སྨུག་པོ་དེ་བབས་ས་གཙོ་བོ་དེ་ཕོ་མཆིན་གཉིས་ལ་བབས་པ་ཡིན་པའི་རྟགས། རྩ་སྦོམ་ལ་གོང་མའི་འོག་གི་རྩ་གཉིས་ཞན་ཟེར། གོང་མའི་འོག་གི་རྩ་གཡས་གཡོན་གཉིས་དེ། ད་རྩ་ལྟག་ཡོད་ཀྱི་ལག་པའི་གི་དེ་ནས་གཡས་ཀྱི་རྩ་དང་གཡོན་གྱི་རྩ་གཉིས་ཞན་པ་དེ་འདྲ་ཅིག་འབྱུང་ཟེར་གསུངས་པ་ཡིན་པས། འོ་ད་དེ་གཉིས་དེ་ཕོ་བ་དང་མཆིན་པ་གི་རྩ་དེ་གཉིས་ཞན་པ་འབྱུང་བ་ཡིན་པ། ད་ཞེན་པ་ཟེར་རྒྱུ་དེ། གོང་མའི་འོག་གི་རྩ་གཉིས་ཞེན་ཞེས་པ་དེ་ནི་བད་ཀན་སྨུག་པོ་གི་ནད་གཙོ་ཆེར་ཏེ་ཕོ་མཆིན་གཉིས་ལ་བབས་པའི་དབང་གིས་གོང་མའི་འོག་གི་རྩ་གཉིས་ཞེན་པ་འབྱུང་བ་དེ་ལྟ་བུ་ཅིག་ལ་གསུངས་པ་ཡིན། རྩ་རྒྱུས་ཞེན་པ་ཞེས་པའི་གོ་དོན་དེ་ག་རེ་རེད་གསུངས་ན། བདེ་བའི་འདོད་འཇོ་ལས། སེམས་དཔའ་ཚེ་དབང་གི་མན་ངག་རྒྱུད་ཀྱི་རྣམ་བཤད་བདེ་བའི་འདོད་འཇོ་ནང་ལ་བད་ཀན་སྨུག་པོ་སྐབས་ལ་འདི་ལྟ་བུ་ཅིག་གསུངས་འདུག་རྩ་རྒྱུས་ཞེན་པ་ནི། རྩ་ཕྲ་ཞིང་སྟོབས་ཆུང་བའོ་ཟེར། རྩ་ཕྲ་ཞིང་སྟོབས་ཆུང་བའོ་ཟེར། རྩ་ཕྲ་མོ་ཡིན་པ་སྟོབས་ཟེར་རྒྱུ་དེ་ད་ཕ་དེ་ཞིང་ཁ་འདྲ་པོ་དེ་ག་རེ་ཟེར་གི་རེད། ཆུང་ཆུང་འདྲ་པོ་ཡིན་པ། འོ་དེ་འདྲ་ཅིག་གསུངས་འདུག་ད་འདི་གོང་རིགས་དཔེ་བརྗོད་རེད་བ། དེ་བཞིན་དུ་གོང་སྨན་པ་གི་དཀོན་མཆོག་བདེ་ལེགས་ཀྱིས་མཛད་པའི་སྟོང་ཐུན་གནད་ཀྱི་སྒྲོན་མེ་ནང་ལ་ཞེན་པ་འཕར་ཤེད་མེད་པའི་དོན་ཟེར། འོ་ཞེན་པ་འཕར་ཤེད་མེད་པའི་དོན་ཟེར། དེ་འཇམ་མགོན་མི་ཕམ་རིན་པོ་ཆེ་གི་རྩ་རྒྱུད་འགྲེལ་པ་དྲང་སྲོང་ཞལ་ལུང་ནང་ལ། ཡང་དེ་ལྟ་བུ་ཅིག་གཅིག་པ་འདྲ་བོ་ཅིག་གཅིག་མཚུངས་འདྲ་བོ་ཅིག་གསུངས་ཡོད། བྱས་ཙང་དེ་འདྲ་ཡིན་དུས་དེ་ནས་གོང་གི་དེ་ནས་སེམས་དཔའ་ཚེ་དབང་གི་མན་ངག་རྒྱུད་ཀྱི་རྣམ་བཤད་བདེ་བའི་འདོད་འཇོ་གི་ལུང་དེ་དང་། དེ་ནས་གོང་སྨན་དཀོན་མཆོག་བདེ་ལེགས་ཀྱི་དེ་ནས་རྩ་རྒྱུད་སྟོང་ཐུན་གནད་ཀྱི་སྒྲོན་མེ་ཟེར་རྒྱུ་དེ་ནང་གི་དེ་ཚིག་དེ་དེ་ནས་ང་ཚོ་སེམས་ལ་འཇོག་ན་དེ་ནས་ཞེན་པ་ཟེར་རྒྱུ་དེ་དེ་ནས་འོ་དེ་ལྟ་བུ་ཅིག་ལ། ཞེན་པ་འཕར་ཤེད་མེད་པའི་དོན་ཟེར། འོ་དེ་ནི་སྔ་མ་གི་གསུང་དེ་ནང་རྩ་རྒྱུས་ཞེན་པ་ནི། ཕྲ་ཞིང་སྟོབས་ཆུང་བའོ་ཟེར། ཕྲ་ཞིང་སྟོབས་ཆུང་བའོ་ཟེར། རྩ་ཕྲ་མོ་ཡིན་པ། དེ་ནས་ཕར་དེ་སྦོམ་པོ་མེད་པ། ད་དེ་ཕར་སོར་མོ་གི་གནས་འདི་ལ་དེ་སྟོབས་ཆེ་བ་ཡིན་ན་ད་སྦོམ་པོ་འདྲ་པོ་ཅིག་རེད་བ། སྟོབས་ཆུང་བའོ་ཟེར། དེ་འདྲ་པོ་ཅིག་གསུངས་འདུག་རྩ་སྦོམ་ལ་གོང་མའི་འོག་གི་རྩ་གཉིས་ཞེན་ཟེར། ད་ཁོ་བབས་ས་གཙོ་བོ་དེ་ཕོ་མཆིན་གཉིས་ལ་ཡིན་དུས་དེ་ནས། གཡས་ཀྱི་གོང་མའི་འོག་གི་རྩ་དང་གཡོན་གྱི་གོང་མའི་འོག་གི་རྩ་དེ་གཉིས་ཞེན་པ་བྱུང་སོང་ན་ད་ཕོ་མཆིན་གཉིས་ལ་སྐྱོན་འབྱུང་བ་ཡིན་པའི་རྟགས་དེ་ལྟ་བུ་ཅིག་ཡིན་པས། ཆུ་སྨུག་ལ་རྙོག་པ་འབྱུང་ཟེར། ད་དེ་ཆུ་སྨུག་ལ་རྙོག་པ་འབྱུང་ཟེར་རྒྱུ་དེ་འདི་སྨུག་པོ་ཚ་ཆེན་སྐབས་སོགས་ལ་གཙོ་ཆེ་བ་བཞག་པ་རེད་མ་གཏོགས་གྲང་ཆེན་གྱི་དུས་སོགས་ལ་ཡང་དེ་ཆུ་མདོག་ལྗང་གུ་བ་འབྱུང་སྲིད་པ་ཡིན་པ་རེད། ཆུ་མདོག་ལྗང་གུ་བ་འབྱུང་སྲིད་པ་ཡིན་པ་རེད། འདི་སྨུག་པོ་ཚ་ཆེན་གྱི་སྐབས་སུ། གཙོ་ཆེ་བ་དེ་ཚ་ཆེན་སྐབས་ལ་གོང་ནས་གསུངས་པ་ཡིན་པས། གྲང་ཆེན་དེ་ལ་དེ་ནས་ཡང་ན་དམར་སྨུག་ལྗང་ཡང་སྲིད་པ་ཡིན་ཟེར། རྒྱུད་ནང་དེ་ལྟ་བུ་ཅིག་གསུངས་ཡོད་བ། ཡང་ན་དམར་སྨུག་ལྗང་ཡང་སྲིད་པ་ཡིན་ཟེར། འོ་དེ་འདྲ་ཡིན་དུས་ཆུ་སྨུག་ལ་རྙོག་པ་འབྱུང་ཟེར། རྒྱུད་ལས་རྣམ་འགྱུར་13དུ་གསུངས་ཀྱང་ཟེར། ད་རྒྱུད་ལས་དེ་ནས་རྣམ་འགྱུར་13ཟེར་གྱི་གསུངས་ཡོད་བ། ད་རྣམ་འགྱུར་13ཟེར་གྱི་དེ་བད་ཀན་སྨུག་པོ་རང་གི་གནས་མ་ཡིན་པ་གཞན་གནས་སུ་རྒྱས་པར་གྱུར་བའི་རྣམ་འགྱུར་13དེ་གི་སྡོམ་ཚིག་ཡིན་པ་རེད། དེ་གོང་སྨན་པ་གི་དགོས་པ་ཀུན་འབྱུང་ལས་བད་ཀན་སྨུག་པོ་གནས་གཞན་དུ་རྒྱུ་ཙ་ན་རྣམ་འགྱུར་13སྟོན་ཏེ། ཆུ་བ་མགོ་ནད་འདྲ། ཁ་ཡན་སྙིང་རླུང་འདྲ། བྱི་བ་དུག་ནད་འདྲ། རྒྱས་པ་འགྲམ་པ་རུ་འདྲ། ཞུས་པ་ཚ་གྲང་སྙིང་ག་འདྲ། གབ་པ་གྲང་བ་འདྲ། བཤུག་པ་མ་ཞུ་བ་འདྲ། འཁྲུགས་པ་རླུང་ཐབས་འདྲ། འབྱམས་པ་ཤ་རིང་འདྲ། འདྲིལ་བ་རྡོ་ཕྲན་འདྲ། འགྱིང་བ་དམུ་ཆུ་འདྲ། འགྲིམ་པ་མཁལ་ནད་འདྲ། ར་བ་ཤ་བ་འདྲ། དེ་ཐམས་ཅད་སྨུག་པོའི་མཚན་ཉིད་མི་འདོར་བ་ཡིན། ད་སྨུག་པོའི་མཚན་ཉིད་མི་འདོར་བ་ཟེར་རྒྱུ་དེ་མདོར་ན་ཕོ་མཆིན་ནད་དང་ཞེས་པ་ཡིན། འོ་དེ་ཕོ་མཆིན་གཉིས་ཀྱི་ནད་དེ་ཁོ་རང་རྣམ་འགྱུར་དེ་ག་རེ་བསྟན་ན་དེ། དེ་ཕོ་མཆིན་གཉིས་དེ་བདེ་པོ་འདུག་ག་མི་འདུག་ད་ཕོ་མཆིན་གཉིས་བདེ་པོ་མི་འདུག་ན་ཁོ་དེ་ནི་བད་ཀན་སྨུག་པོ་དེ་དེ་ལུས་ལ་བྱས་ནས་རྣམ་འགྱུར་འདྲ་མི་འདྲ་བསྟན་པའི་རྟགས་ཡིན་པ་རེད། མདོར་ན་ཕོ་མཆིན་ནད་དང་བསྡོངས་པས་ཤེས་ཟེར། དེ་ལྟ་བུ་དེ་རྒྱུད་ལ་གསུངས་ཡོད་པ། རང་གནས་ཕོ་མཆིན་དང་། དེ་དག་ཏུ་ནད་རེས་མོས་འཕོ་བ་ཤེས་པར་བྱའོ་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་དེ་གཤམ་ལ་ཡང་པདྨ་ནང་ལ་བད་ཀན་སྨུག་པོའི་རྣམ་འགྱུར་13ཅིག་གསུངས་འདུག་ ཕོ་བ་བད་ཀན་མཆིན་པ་ཁྲག་གི་ནད། རྒྱུ་མ་མཁྲིས་པ་ལོང་དང་རླུང་གི་ནད། རྩ་བཞིར་དུག་དང་ཚད་ཞུགས་གྲུམ་བུའི་ནད། མགོ་ལ་མགོ་ནད་གློ་ལ་གློ་ནད་དང་། སྙིང་ལ་སྙིང་རླུང་མཆེར་པ་མཆེར་པའི་ནད། མཁལ་མ་མཁལ་ནད་པགས་ལ་གྲམ་པ་དང་། ཤ་རྗེས་སྙིང་ག་སྲབ་དག་གི་ནད་དེ། རྣམ་ཅོག་13་སྐབས་འདིའི་ཚིག་དོན་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་ད་འདི་ད་རྒྱུད་ཀྱི་དགོངས་པ་གི་ཁ་སྐོང་འདྲ་བོ་ཅིག་རེད། ད་འདི་ཚོ་ཐམས་ཅད་སྡོམ་ཚིག་བཟོས་བཞག་པ་རེད། འདི་གཉིས་ཀ་དེ་གོང་མའི་དཀོན་མཆོག་བདེ་ལེགས་ཀྱིས་གསུངས་བཞག་པ་ཡིན་པ་རེད། ད་རྣམ་ཅོག་13་ཟེར་རྒྱུ་དེ་ག་འདྲས་བྱུང་བ་རེད་ཟེར་ན། ད་མགོ་སྐོར་དེ་ལུས་ལ་བྱེད་འགྲོ་དེ། དེ་ནས་རྣམ་ཅོག་འདྲ་མི་འདྲ་དེ་ལྟ་བུ་ཅིག་བསྟན་བསྡད་པ་ཡིན། རྒྱུད་ལས་རྣམ་ཅོག་13་དུ་གསུངས་ཀྱང་། མདོར་བསྡུ་ན་དང་པོ་ཆུ་ཤུར་ཞུགས་པའི་ལོ་མ་ཤར་ཚེ། མགོ་སྐོར་ཚ་བའི་དུས་ཡིན་པས་དྲོད་གཏོང་མི་ཉན་ཅེས། ཆུ་ཤུར་ཞུགས་པའི་ལོ་མ་ཤར་ཚེ་མགོ་སྐོར་ཚ་བའི་དུས་ཡིན་པས་དྲོད་གཏོང་མི་ཉན། ཐང་ཆེན་སྙན་ངག་གཏོང་ཟེར། ད་ཐང་ཆེན་སྙན་ངག་དེ་སྟོད་མི་ཉག་འུག་པ་གདོང་ནག་ཟེར་གྱི་དེ་གི་མཛད་པ་ཡིན་པ་རེད། སྟོད་མི་ཉག་འུག་པ་གདོང་ནག་ཟེར་གྱི་དེ། ད་འུག་པ་གདོང་ནག་ཟེར་གྱི་དེ། འུག་པ་ཟེར་གྱི་དེ། དེ་ནས་བོད་མི་མཁས་པ་མི་དགུ་གི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐུ་དུས་ཀྱི་བོད་མི་མཁས་པ་མི་དགུ་ནང་ནས་ད་དེ་གཅིག་རེད། དེའི་གདུང་རྒྱུད་དེ་ལ་འུག་པའི་གདུང་རྒྱུད་ཟེར། འུག་པའི་གདུང་རྒྱུད་ཟེར། དེ་རེད། ད་འུག་པའི་གདུང་རྒྱུད་དེ་ནང་ནས་དེ་ནས་འུག་པ་གདོང་ནག་པ་ཟེར་ཏེ། ད་དེ་མཁས་པ་ཞེ་པོ་ཅིག་བྱུང་འདུག་གསུངས་པ། བློ་གྲོས་རྒྱལ་པོ་གི་གང་ཟེར་དེ་འདྲ་ལ་ད་རུང་དེ་བྱོན་པ་འདྲ་འདུག་དེ་ད་ག་དུས་བྱོན་ཡིན་ལོ་རྒྱུས་འདྲ་པོ་དེ་འདྲ་གསལ་པོ་ང་ལ་ཞུ་ཡ་མེད། མཇལ་མ་མྱོང་། དེ་ཟུང་ཀ་བ་བློ་གྲོས་རྒྱལ་པོ་གི་དེ་ནས་མེས་པོའི་ཞལ་ལུང་གི་རྩ་རྒྱུད་མགོ་ཡ་གི་ལ། འུག་པ་གདོང་ནག་ན་རེ། སྟོད་མི་ཉག་འུག་པ་གདོང་ནག་ན་རེ་ཟེར། འུག་པ་གདོང་ནག་གི་རྩ་རྒྱུད་ཀྱི་འགྲེལ་པ་དེ་ཚོ་ལ་བལྟས་ཚེ་དགག་བཞག་པ་དེ་འདྲ། ཟུང་ཀ་བ་གི་བློ་གྲོས་རྒྱལ་པོ་གི་མེས་པོའི་ཞལ་ལུང་གི་རྩ་རྒྱུད་ཀྱི་གང་དེ་ལ་དེ་ནས་སྟོད་མི་ཉག་འུག་པ་གདོང་ནག་ན་རེ་ཟེར། འོ་དེ་ནས་དེ་འུག་པ་གདོང་ནག་གི་དེ་ལུགས་ཀྱི་དེ་སྨན་གྱི་གྲོང་ཁྱེར་ལྟ་ན་སྡུག་གི་འདོད་པ་དེ་ལ་དེ་ནས་ཟུང་ཀ་བློ་གྲོས་རྒྱལ་པོ་གི་དེ་ལ་དགག་བཞག་པ་དེ་འདྲ་ཡོད། འོ་དེ་འདྲ་ཡིན་དུས་དེ་འུག་པ་གདོང་ནག་ཟེར་གྱི་དེ་ད་སྨན་པ་དེ་ཟུང་ཀ་བློ་གྲོས་རྒྱལ་པོ་གི་གོང་ཚེ་དེ་འདྲ་ལ་ཕེབས་འདུག་ད་ད་ག་དུས་ཕེབས་ཡིན་ན་ད་འདི་དེ་ནས་ལོ་རྒྱུས་འདྲ་པོ་དེང་སང་ལྐོག་གྱུར་འདྲ་པོ་ཆགས་ནས་དེ་མཇལ་ཡ་མེད་ནས་ཆགས་ནས། ང་གི་ལོ་རྒྱུས་འདི་གི་དེ་ནས་རྣམ་ཐར་འདྲ་པོ་དེ་འདྲ་མཇལ་མ་མྱོང་ལ། ལོ་རྒྱུས་འདྲ་པོ་ད་དེ་འདྲ་མཇལ་མ་མྱོང་། ད་འདི་དེ་ནས་ཟུང་ཀ་བློ་གྲོས་རྒྱལ་པོའི་གོང་ལ་ཕེབས་པ་དེ་འདྲ་གྱི་སྨན་པ་དེ་འདྲ་བྱས་ནས་རེད་འདུག་འོ་དེ་ཡིན་པའི་རྒྱུ་མཚན་འདྲ་པོ་དེ་ཟུང་ཀ་བློ་གྲོས་རྒྱལ་པོ་གིས་མཛད་པའི་མེས་པོའི་ཞལ་ལུང་གི་རྩ་རྒྱུད་ཀྱི་མགོ་དེ་ལ་དེ་ནས་སྨན་གྱི་གྲོང་ཁྱེར་ལྟ་ན་སྡུག་གི་དེ་ནས་དེ་ག་བ་ཡིན་མིན་གྱི་གནས་དེ་ག་བ་ཡིན་མིན་གྱི་དེ་དེའི་སྐོར་ལ་དེ་ནས་ཁོང་གིས་དེ་ནས་སྟོད་མི་ཉག་འུག་པ་གདོང་ནག་པ་ན་རེ་ཟེར་ཡོང་དེ་དགག་བཞག་པ་དེ་འདྲ་ཡོད། བྱས་ཙང་དེ་འདྲ་ཡིན་དུས་རྒྱུ་མཚན་དེ་ལ་བརྟེན་ན་ནི་ཟུང་ཀ་བློ་གྲོས་རྒྱལ་པོའི་གོང་ལ་དེ་ནས་ཕེབས་པའི་སྨན་པ་མཁས་པ་དེ་འདྲ་གྱི་བོད་སྨན་མཁས་པ་དེ་འདྲ་བོ་ཞིག་རེད་འདུག་ད་འུག་པ་གདོང་ནག་དེ་ལ་སྨན་དེ་འདྲའི་ཐང་ཆེན་སྙན་ངག་གཙོ་བོ་གྱུར་པ་གི་དེ་འདྲའི་སྨན་ད་ལྟ་ང་རང་གིས་མཇལ་མྱོང་བ་དེ་དེ་བདུན་རེ་ན་བརྒྱད་རེ་ན་དེ་འདྲ་ཅིག་འདུག་དེ་སྨན་པ་མཁས་པ་དཔེ་མི་སྲིད་པ་དེ་དེ་ཡིན་པ་རེད་འདུག་ད་ཐང་ཆེན་སྙན་ངག་དེ་ལ་དེ་ནས་འདི་ངས་སྟོད་མི་ཉག་འུག་པ་གདོང་ནག་གིས་མཛད་པ་རེད་ཟེར། ཟེར་དགོས་རྒྱུ་མཚན་འདྲ་བོ་ཅི་རེད་ཟེར་ན། ཐང་ཆེན་སྙན་ངག་མ་གཞི་དེ་མི་འདྲ་བ་གཉིས་དེ་འདྲ་ཅིག་འདུག་གཡུ་ཐོག་བཀྲ་ཤིས་ཀྱི་ལུགས་གཅིག་དང་། དེ་འུག་པ་གདོང་ནག་གི་ལུགས་གཅིག་དང་གཉིས་འདུག་ད་གཡུ་ཐོག་བཀྲ་ཤིས་ཀྱི་ལུགས་དེ་ཀྱི་ཏོག་ཙམ་བག་ལ་ཞ་བ་འདྲ་བོ་ཅིག་ཆགས་ནས། དེང་སང་དེ་རྡུང་ཉན་འདྲ་བོ་ཅིག་དེ་མེད་བསྡད་པ་འདྲ་བོ་དེ་འདྲ་ཅིག་ཆགས་ཏེ་འདུག་ད་འུག་པ་གདོང་ནག་གི་ལུགས་དེ། དེ་ནས་བྱང་ལུགས་ཀྱི་མཁས་པ་དེ་ཚོ་གིས་འུག་པ་གདོང་ནག་གི་ལུགས་དེ་ཐང་ཆེན་སྙན་ངག་དེ་འདོད་ཀྱི་འདུག་དེ་དེའི་རྗེས་སུ་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་དེ་ནས་ཁོ་རང་གིས་མཛད་པའི་མན་ངག་རྒྱུད་ཀྱི་ལྷན་ཐབས་དུས་མིན་འཆི་ཞགས་གཅོད་པའི་སྐྱེས་བུ་རེ་ཟེར་གྱི་དེ་ནང་ལ་དེ་ནས་གདོང་ནག་ལུགས་ཀྱི་ཐང་ཆེན་སྙན་ངག་དེ་གཙོ་བོ་བཀོད་ཡོད་པ་རེད། དུག་དང་སྨུག་པོ་གཉིས་ཀ་གི་གཅོད་སྐབས་དེ། བཟོ་ཡི་རྒྱལ་པོ་གདོང་ནག་མཁས་པའི་ལུགས། ཐང་དང་སྲུང་སྐྱོབ་ཆེ་རེ་ཆུ་ཁོག་དབོར་ཟེར། འོ་དེ་ལྟ་བུ་ཅིག་གསུངས་རེད། འོ་དེ་འདྲ་ཡིན་དུས་ད་ཕྱིས་སུ་ལ་དེ་ནས་མང་ཆེ་ས་གི་ད་དེ་འདི་གི་ལུགས་དེ་འདུག་ཡ། ད་ལྟ་དཔེར་ན་སྨན་བཟོ་གྲྭ་ནང་ལ་དེ་ཕྱི་ལོགས་ལ་བཏོན་བཞག་པ་དེ་ཚོ་ཐམས་ཅད་དེ་ དེ་ནས་ལྷ་ས་སྨན་རྩིས་ཁང་གི་དེ་ཚོ་དེ་ནས་སྡེ་སྲིད་རིན་པོ་ཆེ་གི་ལུགས་དེ་དེ་ནས་མཁས་དབང་མཁྱེན་རབ་ནོར་བུ་གིས་དེ་ཕྱག་ལེན་རྩིས་ཁྱེར་མཛད་ནས་སྡེ་སྲིད་རིན་པོ་ཆེ་གི་ལུགས་དེ་གཞི་བཞག་བྱས་ནས་ཨ་ནི་མཐོང་ཆེན་25་དེ་འུག་པ་གདོང་ནག་གི་ལུགས་དེ་ད་ལྟ་གཏོང་གི་འདུག་དེ་ལ་བརྟེན་ནས་ད་ལྟ་ང་རང་ཚོ་གཡས་གཡོན་གྱི་སྨན་བཟོ་གྲྭ་དེ་ཚོ་དེ་ནས་བཟོ་གྲྭ་དེ་འདྲ་ཁ་ཤས་འདུག་དེ་ནང་ལ་བཟོ་མཁན་དེ་ཚོ་ལ་གང་ག་ཅིག་གི་སྐད་ཆ་འདྲ་པོ་དྲིས་དེ་འདྲ་བྱེད་དུས་ལ་ཚང་མ་ཐམས་ཅད་ཀྱིས་ད་འུག་པ་གདོང་ནག་ལུགས་ཀྱི་མཐོང་ཆེན་25་དེ་བཟོས་ཡག་དེ་འདྲ་རེད།